མེད་ན་ཨ་གཉིས་ཁ་བྲལ་ཡོད། ཐང་ཡོད་ཐང་ཟིག་གི་ལུགས་ཀྱི་ན། རེད། རེད་རེད། ཁ་ཆུ་ཙི་གེ་ཙི་གེ་ཡོང་། རེད། ད་ཙི་གེ་ཙི་གེ་ཡོང་། ཐོག་དང་པོ་བཟོ་ན་ད། ཁྱོད་རང་གི་ད་ནར་སོན་གི་བརྒྱུད་རིམ་ཟིན་ན་རེད། ཡང་ན་ཅིག་དཔེ་ཀློག་གི་ལམ་བུ་ད་ཆུང་རིང་ནས་ད་ལྟའི་བར་སྐབས་དུ་ད་ཞིབ་ཅིང་རྒྱས་པ་ཟིག་ད་ཡོང་རྒྱུ་མ་རེད་དྲན། འདི་སྐར་མ་ར་ལྟ་གི་ཁོ་ན། ཡིན་མཚམས་ཟིག་ཟེར་གོ་ན། རེད་རེད། ནང་གི་ཅིག་ཅིག་གཙོ་བོ་འདྲ་འགྲོ་གི་ན་འདྲ་འགྲོ། ཅིག་ལང་འདྲ་འགྲོ་ཁྱེད་རང་གི་ཡོད་ཁ་འདུག་ཅིག་གི་དེ་མོ་སྐོར་དུ་ཁ་བརྡ་ཟིག་ཡིན་ན། རེད་རེད་རེད། ཨོ་ལེ་ད། ད་ཁྱོད་བཤད་གོ་ནི་དེ་རེད་ཡ། ད་ནར་སོན་གི་དེ་གོ་རིམ་ཆ་ཚང་གི་ད་ཅིག་ད་ཆ་གཅིག་གཉིས་ཟིག་གི་བརྡ་འཕྲོད་མི་ཐུབ་གི་མིན་ད། བདེན་གི། ད་ཡིན་ན་ཡང་རང་གི་ནར་སོན་གི་ད་དེ་བརྒྱུད་རིམ་ཟེར་ན་ཆོག་གི། གོ་རིམ་འདྲ་འགྲོ་དེ་ཕྱིར་འཁོར་རེད། ད་ཕྱིར་འདང་ཟེར་ན་འདྲ་གི། དེང་སང་ཕྱིར་རྟོག་ཟེར་གོ་གི། ཕྱིར་རྟོག་ཟིག་ཡིན་ན། ཅིག་བརྗེད་མི་ཐུབ་ལ་སེམས་ལ་ཅུང་ཟད་ཟུག་བག་སློང་སྐྱེ་ཚུགས་ནི་གང་རེད་ཟེར་ན། ད་འབྲོག་ཕྲུག་གི་འཚོ་བ་དེ་རེད། འདི་འབྲོག་ཕྲུག་གི་འཚོ་བ་དེ་རེད། ད་སྐབས་དེ་ལ། ད་ཅིག་ཕན་ཚུན་ན་ཞ་ཡི་ཆེ་གཅིག་གཅིག་ག་ཤག་གི་བྲིས་ད་དེ་མོ་ཟིག་ནི་རེད། ཤག་གི་བྲིས་ཟེར་ན། དཔེར་ན་ང་རང་ཉིད་ལ་ཅིག་འགྲོགས་འདྲིས་ཆེ་ས་གི་དེ་མོ་ཞ་ཡི་ཟིག་སྐྱེས་པ་ཕོ་ཡིན་ན་ཆོག་གི། མོ་ཡིན་ན་ཆོག་གི། དེ་ལ་སོང་ཁྱིམ་བདག་ག་སོང་ད་ཤག་གི་འདྲི་རྒྱུ་རེད། ཁོང་ཞ་ཡི་འདི་ངས་ཁེ་སོང་ཤག་གི་བསྡད་ན་ཨེ་ཆོག་དེ་ཤག་གི་བྲིས་ན་ད་སྤྱིར་བཏང་ཤག་གི་འདུག་གི་འཇོག་ནི་རེད། ཤག་གི་འདུག་གི་འཇོག་ནོ་གི་འཕྲོ་ནས་ཆི་ཟིག་ཡིན་རྒྱུ་རེད་ཟེར་ན། ད་ཕན་ཚུན་ན། ཕན་ཚུན་གི་ཅིག་ཤེས་ནོ་གི་ད་ལ་གཞས་འདྲ་འདྲ། དམངས་གླུ་འདྲ་འདྲ་དེ་མོ་ལེན་འདྲི་ཡིན་ནི་རེད། ད་དེ་དག་གི་ཚོ་ཅིག་བརྗེད་དཀའ་ནོ་གི། དེ་རིང་ནངས་ཀ་རེ་མཚམས་མཚམས་ཡིད་ལ་ཡོང་ནས་ཅིག་ཡིད་ལ་ཡོང་ན། ད་ཆི་ཟེར་གི་རེད་བོ། ཅིག་སེམས་ཟིག་ཅིག་བདེ་བ་ཁྱད་པར་བ་ཟིག་སྐྱེ་ཐུབ་ནི། དེ་མོ་ཟིག་ཡིན་ད། དེ་ནས་ད་རུང་ཟིག་ཅིག་ཕན་ཚུན་ན་ཁེལ་བཤད་རྒྱུ་རེད། ད་ཁེལ་བཤད་ན་ཁེལ་རེ་རེ་བཤད་བཏང་ན་ད་ནི་མ་ཁེལ་ན་ཟེར་གི་རེད། ད་མ་ཁེལ་ན་རི་སྟེར་དགོས་ནི་རེད། རི་བྱིན་ནས་ཁྱེར་ད་རི་ཚར་སོང་ཡིན། ཡང་ན་ཚར་སོང་ཟེར་ཚར་རྒྱུ་རེད་ཆེ་བ་རེད། ད་ཡིད་ལ་མ་འོང་ནི་རེད། ད་ཁོ་ཟེར་གྱི་ན་མ་ཁེལ་ན་ད་ཨ་རྒྱ་དོན་གྲུབ་བཟང་བྱིན་ནས་ཟེར་གྱི་ན་འདྲ། ཨ་ལ་ཨ་ལ། ད་ཁོ་རྒྱ་མཚོ་བཟང་བྱིན་ནས་རེད་ལྟར་མོ་ན། དེ་ཡིན་ནི་རེད། དེ་གི་བཤད་ཁྱེར་སོང་ད་དཔེར་ན་རང་གི་ཅིག་སྡེ་བ་ཡིན་ན་ཆོག་གོ། དེའི་སྐབས་དུ་ནི་རང་གི་མྱིང་ཡིད་ལ་མ་འོང་ད་ཚར་སོང་ནི་རེད། ཚར་སོང་ཟེར་གྱི་རེད། དེ་མོ་ཡི་ད་དེ་ཚོ་ཅིག་ཡང་རོལ་རྩེད་གི་ཆ་ར་ཡོད་ནི། ད་དེང་སང་བལྟས་ན་ཅིག་བསམ་བློ་གཏོང་རིན་ཡོད་ནི། དེ་ནས་སློབ་གསོ་གི་ནུས་པ་ཡང་ཐོན་ཐུབ་ནི། ད་ཧ་ལམ་དེ་མོ་ཟིག་རེད། དེ་ན་ད་སྐབས་དེའི་ད་འབྲོག་ཕྲུག་གི་འཚོ་བ་དེ་ད་ངོ་མ་ཅན་གི་དེ་ལ་མ་གི་འདང་རྒྱབ་ན་ར་ཅིག་ནང་དོན་ཡོད་ནི་ལོངས་སྤྱོད་ཟིག་རེད། ད་ཧ་ལམ་དེ་མོ་ཟིག་རེད་སོང་། ཆུང་རིང་ད་ཅིག་དཔེ་འཇོག་རྒྱུ་ན་ཧར་སི་ར་ར་ནང་ང་འདྲ་འགྲོ། ད་དགོང་མོ་ཤག་གི་འདུག་གི་སོང་ཟེར་གོ། ཨ་ལ་ཨ་ལ། དགོང་མོ་ཤག་གི་འདུག་གི། ད་དེ་དགོང་དཔེ་འཇོག་རྒྱུ་ན་ང་ཁྱེད་གི་ཡོང་ནི་རྒྱུ་ན། དེ་མ་ཡིན་པ་ཁྱོད་ངའི་གི་ཡོང་ནི་རྒྱུ་ན། ད་ཨ་གཉིས་ཀའི་སྐྱབས་གཅིག་ག་ག་ཟིག་ནས་ཐུག་གི། དེ་ནས་ལོ་ལོན་ཟིག་ཡོད་དང་ན་ད་ཨ་ཉ་ཁེ་ཚིག་བཤད་ལི་ནར་གཏམ་ཟིག་བཤད་ལི་ནམ་ཞིག་ཟེར་གོ་ག། རེད། དེ་ནི་ད་ཕན་ཚོགས་པ་དེ་མིན་ན་ཡང་ཨ་གཉིས་ཀ་སྐྱབས་གཅིག་ག་ཡང་ཁང་བ་ཟིག་གི་ནང་ནས་ཧར་ནས་ཟིག་ནས་ཉ་ཡི། ད་དེའི་ནང་ནས་དཔེ་འཇོག་རྒྱུ་ན་ཡང་ནམ་ཞིག་ད་བཤད་ན་ཆོག་གི། དེ་མ་ཡིན་པ་གི་ཅིག་ལ་གཞས་འདྲ་འདྲ་དང་། རེད། ཁྱོད་སེམས་ན་ཡོད་ནོ་དེ་ང་བཤད་ཀྱི་འདྲ་འདྲ། ངས་ཁྱོད་བཤད་ཀྱི་འདྲ་འདྲ་དེ་གི་ད་ལི། རེད། ད་སྦྱང་ངེས་ཟིན་ན་རེད་ན། རེད་རེད། དེ་མོ་གི་ལེན་རྒྱུ་གི་དེ་མོ་གི་སྲོལ་ཡོད་ཟེར་གོ་ག། ཡོད་ཡོད་ཡོད། ཨོ་དེ་རེད། དེ་ནི་ད་ད་བར་ཟེར་གོ་ནི་ད་དང་མ་ཆུང་རིང་ཆུང་རིང་གི་ལ་ཡི་དེ་ཟིན་ན་རེད། ད་དེའི་སྲིད་ན་ལ་ཡི་མང་ང་གོ་མྱོང་རྒྱུ་རེད། དེ་ལེན་ན་ཤེས་རྒྱུ་རེད། དེ་ན་ད་བར་ཡིན་ན་རང་གི་སེམས་ངོ་ན་ད་འོང་ཞིག་ཧྲག་གི་ད་འོང་ཟེར་གོ་ག། རེད་རེད་རེད། སེམས་ངོ་ཧ་ར་ཧྲག་གི་ད་རུང་བརྗེད་མི་ཐུབ་ནི་ར་འདྲ་གི་དེ་མོ་གི་ལ་ཡི་ཡོད་པ་ཟེར་རྒྱུ་འདྲ་འདྲ། དེ་མོ་ད་ད་བར་མང་ཤོས་ཡིན་ན་མེད་གི་མོ། དེ་མོ་སྐོར་ནས་ཁ་བརྡ་ཡིན་ན་དཔེ་འཇོག་རྒྱུ་ན་རེད། དེ་མོ་ར་ཡོད་ཀྱི་རེད། ད་སྤྱིར་བཏང་གི་ད་མང་ཆེ་ཤོས་ད་བརྗེད་སོང་རྒྱུ་རེད་དྲ། ད་ཆུང་རིང་ནས་བཟུང་སྟེ་ཕན་ཚུན་ན་ལ་ཡི་ལེན་དགོས། ལ་ཡི་ལེན་དགོས་ན་ད་བློ་འགྱོ་དགོས་ག། རེད། བློ་འགྱོ་དགོས། བློ་འཇགས་དགོས། བློ་འཇགས་མ་ཐུབ་ན་ད་ལེན་ས་མི་འགྱོ། ད་ལ་ཡི་ལེན་དགོས་ན་སྐབས་དེ་ངས་ཡིད་ལ་མ་ཡོང་ངས་གཅིག་ལེན་ན་དང་འདང་རྒྱག་འདི་ག་ཟེར་གྱི་འདྲ་དེ་མོ་ཟེར་ས་ཡོད་མ་རེད། བདེན་གི་བདེན་གི། དེ་ཁོ་ད་ཅིག་སྐབས་དེ་ངས་དེ་རིང་ནངས་ཀ་བསམ་བློ་བཏང་ན་ཅིག་ད་སྙན་ཤལ་ཟེར་གྱི་ད་རུང་ཡིན་རུང་ར་ཅིག་དེ་སྤྲོ་སྣང་འདྲ་མི་ཉམས་ནས་དེ་མོ་ཆ་རེ་རྡོག་རེ་ཡོད་ད། གཅིག་དེ་གང་རེད་ཟེར་ན་དཔེར་ན་འདི་མོ་ཟིག་ཡོད། འབྲོག་མགོ་མའི་མགོ་མ་འཛིན་འདྲའི། མགོ་བྱང་གི་འདྲ་ཟིག་འཐེན་དགོས། མདང་བྱང་མི་འདྲ་ཟིག་ཡོད་དགོས། བེ་ཕྲུག་གི་ཆུ་ལོག་བརྒྱབ་རུང་སྟོད་མི་ཐུབ་ཡིད་ཟིན་ཡོད་དགོས། ཡིད་ཟིན་ཟེར་གོ་ནི་སྐབས་དེ་ད་དེང་སང་ཡིག་ངོ་ནས་འདང་བརྒྱབ་ན་ཡིད་ཚོད་ཟེར་གོ་ཁ། འབྲོག་མཐའ་མའི་མཐའ་མ་འཛིན་འདྲའི། ཡུ་ཧ་མ་འདྲ་ཟིག་འཐེན་དགོས། མདང་བེ་ཕྲུག་འདྲ་ཟིག་ཡོད་དགོས། གཏམ་ཉི་ཤུའི་གླང་ཡུ་བརྒྱབ་རུང་འགའ་མི་ཐུབ་ཡིད་ཟིན་ཡོད་དགོས། དེ་མོ་ཟིག་གོ། ད་དེ་ཚོ་ཅིག་ཡང་སྤྱིར་བཏང་གི་ལ་ཡི་དང་མི་འདྲ་གི། དེ་ཅིག་བྱང་དཀར་ཅན་པོ་བྱང་དམར་ཅན་པོ་འཚོ་བ་དངོས་ཀྱི་ཁྲོད་ཀྱི་དཔེ་འཇོག་སྟངས་ཟེར་མོ། ཡང་དེ་ནི་དཔེ་འཇོག་སྟངས་དེ་ཅིག་ད་འདི་ནས་ཨ་མྱེས་དུས་ཚོད་ར་དེ་མི་འདང་གི་ར་དེ་འགྲེལ་བཤད་རྒྱག་རྒྱུ་མང་གི། དེ་ལྟ་བུ་སོང་། དེ་ནས་སྔོན་མ་ཟིག་ངས་ལ་ཡི་གཞན་པ་ཟིག་ངས་སྔོན་མ་ར་བཤད་མྱོང་བ། སྔོན་མ་མཚོ་སྔོན་འདིའི་རླུང་འཕྲིན་ཁང་གི་375ཐད་གཏོང་ཁང་གི་བཅར་འདྲི་ཟིག་དེ་རིང་ངས་ཁ་བརྡ་དེ་ཡེ་མྱོང་བ། ད་ཆི་ཟིག་རེད་གོ། ད་ག་རེ་དྲ། ད་སྒྲ་རྒྱན་ཟིག་ཡིན་ཡ། དགུང་ཁྲི་རྒྱང་སྐར་མའི་ངམ་ཡོག་ནས། ཡང་ཁྲག་གཅིག་ཉི་ཟླ་གོ་ལོག་ལོག་དེའི་ལྷོ་རི་སྨུག་པོ་ཁ་སྒང་ནས། འཇའ་ཁ་དོག་རི་མོ་ཡ་ལ་ལ། རི་བ་ཇོ་བལ་ནག་ཟླ་སྟེང་ནས། རོགས་མུ་ཏིག་བཀྲ་བོ་ཏ་ལ་ལ། དེ་མོ་བཟོ་ཡོད། ད་ལྟ་ཅན་པོ་ཅིག་ངོ་མ་ཅན་གི་ཁོ་ཏྲ། སྙན་ངག་གི་བྲོ་བ་སྟུག་པོ་ཡོད་གི་ད་ས། ང་སྒྲ་རྒྱན་ཅན་པོ། ཨ་ལས་སྒྲ་རྒྱན་ཅན་པོ། གཅིག་ནས་སྒྲ་རྒྱན་ཏྲ་ད་ཕྱོགས་གཞན་པ་ནས་སྙན་རོ་ཕུན་སུམ་ཚོགས་པ་དེ་མོ་ཡོད་གི་བསམ་གི། ད་དེ་བཟོ་རེད། ད་དེ་ནས་ད་རུང་འདི་མོ་ཟིག་ཡོད། གཡུ་དྲུག་དཀར་བྲག་མི་ཐེམ་ན་ཡོད། ད་དེ་ལ་ཅིག་གཡུ་དྲུག་དཀར་ཟེར་དེ་མོ་བཤད་སྲོལ་ཟེར་ཡོད། གཡུ་དྲུག་དཀར་ཟེར་བཤད་སྲོལ་ཟེར་ཡོད། ད་སྤྱིར་བཏང་གི་གཡུ་དྲུག་དཀར་འདི་ཡིན་བསམ་གི་ར། ད་དེ་གང་ཡིན་ན་བྲག་གཡུ་དྲུག་དཀར་བྲག་མར་ཐེམ་ན་ཡོད། བྲག་ཁ་རུ་མ་ཞུགས་མི་ཐོན་གི། བྲག་ཁ་རུ་ཞུགས་ན་ལོན་གི་ར། རྒོད་ཐང་དཀར་སེ་མ་མི་རིན་གི། རྒོད་ཐང་དཀར་སེ་མ་མི་རིན་འགྲོ། གཡུ་དྲུག་དཀར་འདི་མི་ཐོན་གི། དེ་ཚོ་ད་ཅིག་ཡང་ཅིག་ནང་ན་ཆི་ཟེར་གོ་ནི་ཅིག་མ་འདྲ་བའི་འདེགས་འཇོག་ཟེར་གི་ར་ཟེར། ཚིག་དོན་གང་གི་ཆ་ན་ཡིན་ན་ཡོད་གི་བསམ་གི། དེ་འཕྲོ་ད་གི་ཟིན་ད། རོགས་ཆུང་གཅིག་བདེ་ཆེན་གྲོང་ན་ཡོད། བདེ་ཁ་རུ་མ་ཉུག་མི་ཐུག་གི། བདེ་ཁ་རུ་ཉུག་ན་ཐུག་གི་ར། རྒྱ་ནག་གོ་སེ་མ་མི་རིན་གི། རྒྱ་ནག་གོ་སེ་མ་མི་རིན་འགྲོ། རོགས་ཆུང་གཅིག་ལས་གི་མི་ཐོན་གི། དེ་མོ་ཟིག་ཡོད། ད་དེ་ཅང་པོ་དེ་ཞིག་སྐབས་དེ་ཞིག་ཅིག་སེམས་འགུལ་ཐེབས་ཀྱིན་དེ་མོ་རེད་བསམ་གི། དེ་ཅིག་ལོངས་སྤྱོད་ཆེ་ཟིག་དེ་འགྱུར་མྱོང་ཟིག་ད་དེ་རིང་ནངས་ཀ་འདང་བརྒྱབ་ན་ར་ཅིག་སྐབས་རེ་ཟུང་ད་རུང་ར་དེ་ཅང་པོ་དེ་ཕྱིར་འཁོར་རེ་འདང་བརྒྱབ་ཡི་བློ་ངོ་ན་ཡོད་ན་ཅིག་ལང་ངེ་ཟེར་ན་ཆོག་གི། ད་ཀེ་རེ་ཟེར་ན་ཆོག་གི། དེ་ཡིན་ན་ཅིག་མ་འདྲ་བའི་ཚོར་བ་རྙེད་གི་བསམ་གི་ཡོད། དེ་ལྟ་བུ་ཟིག་དེ་ནི་ད། ཆི་ཟིག་རེད། འདི་མོ་ཟིག་ཡོད། ཡང་ཅིག་ལྗང་མེ་རེ་ཡོད་ནོ་མཚོ་མོ་རེད། གསེར་གྱི་ལས་ཡོད་ནོ་ངང་བ་རེད། གསེར་གྱི་ལས་ངང་བ་མེད་སོང་ན་ལྗང་མེ་རེ་མཚོ་མོ་ཡོད་ལས་ཅི། དེ་ནས་ཆ་གཅིག་གི་ཡོད་ནོ་སྡེ་བ་རེད། སྙོམས་གཏོང་གི་ཡོད་ནོ་རོགས་ལོ་རེད། སྙོམས་གཏོང་གི་རོགས་ལོ་མེད་སོང་ན་ཆ་གཅིག་གི་ལས་བ་ཡོད་ལས་ཅི། དེ་མོ་ཟིག་ཡོད། ད་དེ་མོ་རེད། ད་དེའི་སྐོར་དུ་ན་ལ་ཇི་ཆི་ཟེར་རྒྱུ་རེད། ད་ཅུང་ཟད་མང་པོ་ཟིག་ཤེས་གི། དེ་རིང་ལ་ཇི་ལྕགས་ཐག་མ་ཟེར་གྱི། ད་དེ་ཅང་པོ་དེ་རིང་སྐབས་བརྗེ་ཚོང་ཟིག་ར། ཆི་ཟེར་རྒྱུ་རེད། རྫ་སོ་ར་འདྲ་བོ་མགོ་གི། ལུག་སེ་ར་འདྲ་བོ་རྫ་གི། སྟག་གཡུ་འབྲུག་འདྲ་བོ་གོང་གི། རོགས་ལྷ་སྐུ་འདྲ་བོ་མགོ་གི། དེའི་ར་མགོ་ཡར་ར་ཕྱིར། ཡང་ར་སྐུ་མི་མིན་མི་ཐུག་ཟེར། དེ་གི་ད་ནི་ད། རྒྱུག་གི་བཞག་ནོ། ད་འགྱོ་རྒྱུ་ཟིག་ནི། འགྱོ་རྒྱུ་ཟིག་ནི། འོན་ཀྱང་ད་དེ་ཞིག་ས་ནས་ཚིག་བརྗེ་ཚོང་ཟིག་དེ་ལྟ་བུ། ད་དེ་ནི་ད་ཆུ་ལ་གཞི་འདི་ཅིག་ཆི་ཟེར་གོ་ནི་རེད། ཡང་ཅིག་འགྱུར་ལྡོག་གསར་བ་འདྲ་བྱུང་། ད་ཅིག་མགོ་ལོག་གི་དེ་ཉ་ཆི་ཟེར་ནི་རེད། ཟླ་བྷེ། ཨོ་ཟླ་བྷེ་ཟེར། ཟླ་བྷེ། ཟླ་བྷེ་གི་དེ་རིང་ད་སོ་ད་ཟླ་བྷེ་ཅན་པོ་སྐོར་ཟིག་གི་ད་དགུ་ཚིགས་ཟིག་དེ་མོ་ཟིག་མོ། ཡང་དེ་མོ་གི་ཅིག་ད་གསར་དུ་བརྩམས་ཡིན་ན་དེ་རིང་དེ་ཅན་པོ་ར་ཡང་ཉན་ཟིག་ད་དེ་རིང་ནངས་ཀ་ར་ད་རུང་ལོ་འགྱོ་ནི་ཆ་རེ་ལྡོག་རེ་ཡོད་ཀྱི་རེད། དཔེར་ན། ཟླ་བྷེ་ཅན་ ཨོ་ལེ་དེ་ཅན་པོ་ཨོ་ལེ་ཨོ་ལེ་དེ་ར་དེ་རིང་ད་སོ་ཅང་ཡར་ཟིག་ག་ད་ཟླ་བྷེ་ཟེར་ནི་ཟིག་ནོར་མ་ཤེས་ཟིག་ར། ད་ད་གི་ཧ་ལམ་ད་ཅིག་ཟླ་བྷེ་ཅན་པོ་སྐོར་ཟིག་ལངས་ནི་ཟིག་ཡིན་གོ་གོ་མ། དེ་རིང་དེ་ཅན་པོ་ར་ཞིག་མཉམ་བཞག་ཟིག་ད་དཔེར་ན། ད་ཆི་ཟིག་ནི་ར། ཨ་ཚོགས་རི་གི་མགོ་ན་བྱ་ཆེན་ཟིག་ཨ་ཧུམ་སྒོང་ང་ཕུ་ཏྲི་ཨ་ལ་ལ། ཨ་ཚོགས་རི་མགོར་བབས་ན་ད་ལ་ལ། ཨ་ཡང་བ་ཡང་སྒྲ་གི་གསུང་སྐད། ཨ་ན་མ་ན་སྒྲ་ཡང་གོ་ཐུག་རེད། དེ་ཚོ་དང་པོ་དེ་ཡིན། དེ་ཞིག་ནི། ད་ཅི་ཁར་གི་ད་ཆི་ཟིག་ནི་ར། ཨ་འཇིག་སྡེ་གི་ནང་ན་ཨ་འབྲོག་རོགས་ཟིག་ཅིག་དེ་མོ་ཟིག་ད་ཨ་དེ་ནི་བ་གི་བ་གི་མེད་ཡ། ད་ད་གི་ཅིག་ཙམ་ནོ་འགྲིག་གི་མེད་གི། དེ་ནི། ཨ་འཇིག་སྡེ་གི་ནང་ན་ཨ་འབྲོག་ཟིག་ཅིག་དེ་མོ་ཟིག་ཡིན། ད་ད་མི་བདེ་ཡ། བ་གི་མི་བདེ། ཨ་འཇིག་སྡེ་གི་ནང་ན་ཨ་འབྲོག་རོགས་ཟིག་ཨ་འབྲོག་ཟིག་ན་ཅང་གོ་རྒྱུ་མེད་གི། ད་ཨ་འཇིག་ད་ཡིན་འདུག་ག་ཟིག་མི་ཤེས་གི་ར། ད་གང་ལྟར་བདེ་མོ་ཟིག་མིན། དེ་ནས་ཅིག་ཨ་འཇམ་ཚ་རི་གི་ལ་སོགས་མ་ཟིག་ཨ་ལོང་ངུ་གི་ན་ལོང་ཆ་མ་ཟིག་ད་ད་རུང་ཆོག་པ། ཨ་ཆི་ཞི་མོ་ཞི་ལི་འགྲོགས་རྒྱུ་ན། ཨ་མ་སང་གི་ན་མ་ཉན་རྒྱུ་ཟིག་ན་ད། ཨ་ཆི་ཞི་མོ་ཟིག་ན་ད་ད་རུང་སོ་སོ། ཙིག་ཙིག་ཆོག་ན་ར་ཐང་གི། ད་ཨ་མ་སང་གི་ཟེར་ད་ད་རྒན་ཚང་ཟིག་ཡིན་ནི་མིན་ན་ད་གི་ལས་སར་ཅིག་མི་འགྱུར་བ། ཨ་མ་སང་གི་ན་མ་ཟིག་ད་མོ་ཟིག་བཤད་ཚོད་ནི་མ་རེད། དེ་ན་ད་འདི་ཅན་པོ་ད་གི་ཟིག་ཅིག་བ་གི་མེད་ནོ་སྟག་ར་ཅིག་ད་ད་རི་ད་ཟོ་རང་ཅིག་ད་ཟིག་ན་ར་ཅིག་བརྩམས་ནོ་ད་ད་རུང་ཅིག་ཆི་ཟིག་འཐུས་ཚང་མ་ཡིན་པ། དེ་མོ་ཅིག་སྡེབ་ལེགས་པ་མ་ཡིན་པ། ད་ད་ཨ་གི་ཅིག་མ་འདང་ན་རེད། ད་དེ་མོ་ཟིག་ཡང་ད་སྐབས་རེ་ད་རྒན་ལས་དེ་མོ་དུ་བཤད་འདུག་ད་ཚིག་དེ་ནས་ད་ཟླ་བྷེ་ཅན་པོ་འདི་ཆེས་དམངས་ཁྲོད་ཀྱི་དེ་མོ་ཅིག་ཁ་ཤགས་འདྲ་དེ་མོ་སྒྲིག་གི་ཡོང་དུས་ན། དེའི་སྐོར་ཚོ་ར་སྐབས་དེ་ཡིད་ལ་འགྱོ། ད་དེང་སང་ད་ལོ་མང་ང་ཚོ་མི་འགྱོ་ཁ་ཟིག་རེད་དྲ་འདི་མོ་ཟིག་བ་ཡ། དེའི་དེ་ཙ་ན། རང་ལུས་རྒྱལ་བའི་དཀྱིལ་འཁོར་གནས་ལ་དེ་ཡིན་མེད་ས། ལྷ་བླ་མའི་བྱིན་རླབས་འཇུག་ས། མགོན་ཡི་དམ་རང་ཞལ་སྟོན་ས། མ་མཁའ་འགྲོའི་ཚོགས་འཁོར་བསྐོར་ས། མགོ་བོ་གདོད་མའི་མགོན་པོ། ཁམས་ལྔ་ཐབས་ཀྱི་ཕོ་ལྔ། དབང་ལྔ་ཁྱེར་མོ་ལྔ། དོན་ལྔ་རྒྱལ་བ་རིགས་ལྔ། སྣོད་དྲུག་བཅོམ་ལྡན་ཐུབ་དྲུག་སྲིད་ཞི་རྒྱལ་ཆེན་སྡེ་བཞི། སྐྲ་ལོ་སངས་རྒྱས་20། བ་སྤུ་བྱང་སེམས་ས་ཡ། ཁ་ཕྲེང་མཆོད་པའི་ལྷ་རྫས། རིན་ཆེན་མཆོད་རྟེན་རང་གྲོལ། རྩ་ཆེན་དཔའ་ཡི་གར་ལམ། རྩ་ཆུང་དཔའ་མོ་གྲོལ་ལམ། ད་ཧ་ཁྱེར་དང་དེ་ཡོད་ན་ཅིག་ཡང་གོ་ཕྱོགས་ཟིག་བཞི་དབང་ཐང་གི་ར། རྩ་དབུ་མ་རྣམ་ཤེས་འཕོ་ལམ་དེ་ནས་སྒྲིབ་མེད་རིག་གི་བུ་ཆུང་དེ། སྐད་ཅིག་ལ་ཁམས་གསུམ་གཡས་སུ་བསྐོར་ནས། ཡུད་ཙམ་ལ་ས་གསུམ་ཞིབ་ཏུ་ཉུལ་ནས། ཕྱོགས་བཅུའི་ཞིང་ལ་མཇལ་སྐོར་མཛད་ནས། འགྲོ་བ་དྲུག་ལ་ལྟད་མོ་བལྟས་མཐར། ཟིག་དེ་མོ་ཟིག་ཡོད། ད་དེ་ཚོ་སྐབས་དེ་ཞིག་ཡོད་གི། ད་ཅིག་སྙན་མོ་རེད། ཅིག་ཡག་གི་བསམ་དུ་ཡོང་ཟིག་ད་ད་ནི་ཡང་ལོ་ཆ་རེ་འགོར་ད། ཅིག་བསྟན་བཅོས་མང་པོ་ལ་བལྟས། ད་ནི་བོད་གི་སྔོན་མ་གི་རྩོམ་གྲགས་ཅན་དེ་མོ་མང་ང་གི་ཆི་ཟེར་གྱི་རེད། དེ་ལ་ཅིག་དཔྱད་པ་བྲིས་ནོ་དེ་གི་དེ་ཚོ་ཅིག་ལག་ད་ཡིན་གི་ཡིན་གི་ཡོད། ད་ཅན་པོ་ད་བསམ་པའི་གར་ཁང་ནས་ཡིན་གི་ཕྱིར་ལ་ཅིག་དོན་སྙིང་ཆེན་པོ་མེད་ནི། ད་ངོ་མ་ཅན་གི་ཅིག་ད་ཚིག་གི་རོ་རྩི་ཙམ་ཞིག་ན་དེ་མོ་བསམ་ཡོད་ཟིག་ དེ་མོ་ཟིག་རེད་ད། དེ་ནས་ད་ལ་རྒྱུར་དེ་མོ་ཅིག་ཡག་སྣང་སྐྱེ་སྐྱེ་ད་མང་ང་ཡོད་ཀྱི་རེད་དྲ་ར། ད་ཡང་དེ་མོ་ཟིག་ཡོད་ཡ། ཐང་ཆེན་ཐང་ཆུང་ཐང་གི་སྐོར། ཐང་ཆུང་ཆུང་གཡང་དཀར་ལུག་གི་སྐོར། ལུག་མང་མོའི་སྐོར་ནི་ཆེ་ཡིན་འདྲ། དེའི་ནང་གི་གཡང་ཆ་གཅིག་གི་སྐོར་ཟེར། དེ་ཚོ་ར་ཙི་གེ་བདེ་བསམ་ད། དེའི་སྡེ་ཆེན་སྡེ་ཆུང་སྡེ་གི་སྐོར། སྡེ་ཆུང་ཆུང་ཆུང་གཅིག་རོགས་གི་སྐོར་ཟེར། རོགས་མང་མོའི་སྐོར་ནི་ཆེ་ཡིན་འདྲ། དེའི་ནང་གི་འདང་ཆ་གཅིག་གི་སྐོར་ཟེར། ད་ལྟ་ཅང་མོ་ངས་ཙི་གེ་ཟིག་ཅིག་བདེ་གི་བསམ་མྱོང་ཟིག། ཙི་གེ་ཟིག་ཅིག་བདེ་གི་བསམ་མྱོང་ཟིག། ད་ད་རུང་ད་གི་ཐང་ཆེན་ཐང་ཆུང་ཅང་མོ་འདི་ཕལ་ཆེར་ལ་གཞས་དེ་ཆི་ཟེར་ན་རོ། གཞོན་ནུ་འགུག་གི་ལྕགས་ཀྱུ་ཅང་མོ་དེའི་ནང་ལ་ཡོད། འོན་ཀྱང་འདི་མོ་ཟིག་ཡ། ཆུ་ཡག་པ་མགུར་ལུང་སྐེ་ན་ཡོད། ཇི་མི་སྙམ་བློ་འབུ་ཞབས་ན་ཡོད། ཆུ་ཞབས་ཀྱི་སྐྱུ་ར་ཁ་གི་ཆུ་ཟེར། དེ་ཙི་གེ་བསམ་ན་རོགས་ཡག་པ་བདེ་ཆེན་གྲོང་ན་ཡོད། རྩེ་མི་སྙམ་རྒྱ་ནག་ཙམ་ན་ཡོད། རྒྱ་ནག་ཟེར་གོ་ད་ཁྱོ་ག་ཟེར། ཁྱོ་ག་ར། ཨ་ལེ། དེ་ནས་ད་རྩེ་མི་སྙམ་རྒྱ་ནག་ཙམ་ན་ཡོད། རོགས་ཡུལ་གི་སྐྱུ་ར་རི་གི་རྩེ་ཟེར། ད་ད་ཅང་པོ་དེ་ཙི་གེ་ཟིག་ཆི་ཟེར་གྱི་ད་དེང་སང་འདང་རྒྱབ་ན་ར། ད་ཟབ་མོ་མ་རེད་ཟེར་ས་མི་ཆོག་གི། ཟབ་མོ་མ་རེད་ཟེར་ས་མི་ཆོག་གི། དེ་མོ་རེད། ད་དེ་ནས་ད་འདི་ཁེལ་ཅན་པོ། ད་ཁེལ་ཅན་པོ་འདི་ཡང་ཞིག་ཅིག་བྲོ་བ་མ་འདྲ་བ་ཡོད་ནི་རེད། ཁྱད་ཆོས་ཅན་གི་ཁེལ་མང་ཟིག་ཡོད་ད། ད་དཔེར་ན་འདི་མོ་ཟིག་ཡོད། མགོ་ལས་བུམ་ཆུང་འབབ་ཡག་མ། སོག་པ་དུང་དཀར་འཁྱིལ་ཡག་མ། རྔ་མ་དར་མཚོན་འཐེན་འགྲིག་མ་ཟེར། ད་ཡིན་རྒྱུ་སྐྱ་ཀ། ད་སྐྱ་ཀ་ཟེར་གི་ད། ཨོ་ལེ་སྐྱ་ཀ་དེ་རེད། དེ་ནས་ད་རུང་བཟོ། མགོ་ན་དུང་གི་ཐིས་ཟིག། སྐེ་ན་འཇའ་གི་གུར་ཟིག། རྐང་ན་བྱི་རིལ་ལྷམ་ཟིག། ད་ཕུག་རོན་ཟིག་ག། ད་ཅང་པོ་ཟིག། ད་ངས་དེ་རིང་ད་རུང་བརྗེད་ཀྱི་མེད་ཟིག། ངི་ཆོ་ད་ན་ད་རྒྱ་འཇག་དགོན་པ་ཟིག་དང་དགོན་པ་ཆུང་ཆུང་ཟིག་འདི་རེད། དེ་རིང་ཟིག་ད་མྱི་ཟིག་ཤི་ཆད་བྱུང་བཏང་། ད་ང་ཤ་ཉེ་གི་ཁྱིམ་ཚང་ཟིག་ཤི་ཆད་བྱུང་བཏང་། ད་ཤི་ཆད་བྱུང་ཟིག་ན་ཤི་ག་མྱི་ཟིག་མེད་ཚང་གི། དེ་ཕྱིར་ད་བདུན་པ་ཞིག་འདི་རེད། བདུན་པ་ཞིག་དེ་གི་ད་རྒྱ་འཇག་དགོན་པ་གི་ཨ་ཁུ་ཆ་གཅིག་ཡོང་ངི་ཆི་ཕན་ཚུན་ན་ཁེལ་བཤད་ལས་དེ་ད་ཚིག་ད་ས་ཚོང་ངས་ཁེལ་ཚིག་བ་གི་བརྗེད་ཀྱི་མེད་ཟིག། ད་ཨ་ཁུ་ཟིག་བཤད་ད་ཡིན་ཁ་ཟིག་ཡིན། ལུང་བ་ཧུབ་གཅིག་གི་འདོབ་ཆེན་ན་ཐོ་རེ་ངོགས་གཅིག་ཐ་ར་ན་ཟིག། ད་དེ་ཅིག་གཡང་འདྲི་ཟིག་ག། ཨོ་ད་དེ་ཅང་པོ་ཚོ་ར་སྐབས་དེ་ཞིག་གི་དགའ་མྱོང་ཟིག། ད་ནི་ཁ་སང་ར་ཁ་བརྡ་ཡིན་ཟིག། ད་ངས་དེ་རིང་ནངས་ཀ་ཅིག་རྩོམ་འབྲི་གོ་ནོ་འདི་མོ་འདི་ད་ད་ཆུང་དུས་གི་ཆི་ཟེར་གྱི་གོ། ཁེལ་ཡིན་ན་ཆོག་གི། གླུ་ཡིན་ན་ཆོག་གི། དམངས་གཞས་ཡིན་ན་ཆོག་གི། ད་འདི་རུ་གཞས་ཡིན་ན་ཆོག་གི། འདི་ཅང་པོ་གི་ད་ཤུགས་རྐྱེན་མང་ཐེབས་ཡོད་ཀྱི་རེད། འདི་ཐེབས་ཡོད་ཀྱི་རེད། ད་ཁ་སང་འདི་ད་དོན་གྲུབ་དབང་ཆེན་གི་དེ་མོ་ཟེར་གོ་ཧ་ཟིག། ད་འདིའི་སྐོར་དུ་ཆི་མོ་ཟིག་དེའི་སྐོར་ནས་ཅིག་ཤུགས་རྐྱེན་ལ་ད་ཐེབས་ཡོད་ཀྱི་རེད་ཟེར་གོ་གི། ད་ངོ་མ་ཡོད་ཀྱི་རེད། ད་ད་ལྟ་འདང་རྒྱབ་ན་ད་ཧ་ལམ་ཡོད་ཀྱི་རེད། དེ་ནས་འདི་མོ་ཟིག་ནི་རེད། ཨ་མ་རྒན་མོ་ལེབ་རྒྱན། ལྕགས་ཀྱི་ཐུར་མ་དྲང་རྒྱན། འཇམ་སྲིན་རི་མོ་རིག་རྒྱན། དེ་མོ་ཟིག་ནི་རེད། ད་ཆི་ཟིག་ཟེར་སོ་ཁེལ་དུ་ཨ་མ་རྒན་མོ་ལེབ་རྒྱན་ཟེར་རི་ད་ལོག་པ་རེད། ལྕགས་ཀྱི་ཐུར་མ་དྲང་རྒྱན་ཟེར་རི་ད་ཚོ་ད་སྟག་གཟིག་གི་ཁྱུག་གི་ཁབ་རེད། འཇམ་སྲིན་རི་མོ་རིག་རྒྱན་ཟེར་རི་ད་རྫ་ཐ་ར་རི་མོ་ར་ད་མེ་རི་ཡིན་ན་ཆོག་གི། གཡང་དྲུང་ཡིན་ན་འདྲ་གི། སྟག་གཟིག་གི་རི་མོ་སྣ་ཚོགས་ག། ད་ད་ཆ་འགོ་ཟིག་དེ་བཞག་ཟིག། དེ་ནས་རི་པི་ཐང་ཟིག། བྱེ་མ་རི་ཟིག། འདྲེན་གི་ལྷ་ཟིག་ཟེར། རི་པི་ཐང་ཟེར་གོ་རི་ད་སེ་མོ་ངི་ད་རེད། ཨ་ནི་ད་བྱེ་མ་རི་ཟེར་གོ་རི་ད་ཚོ་ན་དོ་རེད། ན་ད་རེད། འདྲེན་གི་ལྷ་ཟེར་གོ་རི་ད་ན་གི་ན་ཡ་ར་ངབ་དང་། ད་དེ་མོ་གི་ད་ཁེལ་ཡང་མང་ང་བློ་བཟུང་གི་ཟེར་ན་ཆོག་གི། ད་བློ་བཟུང་ནས་ར་མ་བྲི་ད་བློ་འཇགས་སོང་ཀྱང་དེ་རེད། དེ་ད་ད་ད་ནང་ཡིན་ན་ར་ཚང་མས་བཤད་གོ་ནོ་དེ་རེད། ད་ང་འདིའི་རྩོམ་གི་ཆུ་ཚད་ཀྱི་དེ་དམངས་འདྲ་འགྲོ། ད་དམངས་ཁྲོད་ཀྱི་དེང་སང་དམངས་ཁྲོད་ཟེར་གོ་ག། དམངས་ཁྲོད་ཀྱི་རུ་གཞས་ཡིན་ན་འདྲ་གི། དེ་ལས་གཞན་པ་གི་དམངས་གཞས་ཡིན་ན་འདྲ་གི། ད་ཁེལ། ད་དེ་ཡང་ཅུང་ཟད་མ་འདྲ་བ་ཡིན་ན་གབ་ཚིག་ཟེར་ན་ཆོག་ག། ད་དེ་མོ་ཅིག་ཚིག་གཅིག་གི་རྣམ་པ་གི་བྲིས་ཡོད་ནོ། ད་དེ་མོ་མང་མང་གི་ཅིག་ཤུགས་རྐྱེན་ཟེར་ན་ཆོག་གི། དེ་མོ་ཐེབས་ཡོད་ཀྱི་རེད་ཡ། ཡོད་ཀྱི་རེད་བསམ་གི། ང་རང་གི་དེ་འདྲ་རེད། ཡ་ཅང་ཐོང་། ཡ་གོ་ཡ་ཡ་ཡོད་གི་ཡོད་གི་ཡོད་གི། ལ་ཡི་ར་ཤི་གི་དུང་ན་ཡོད་གོ། ལ་ཡི་ཡོད་གོ་དུ་རེད། ད་ད་བར་འདི་ན་ལེན་གོ་ནང་ད་དུ་མོ་ཤི་གི་ཉུང་གི་ན། ཉུང་ཟིག་ད་ལ་ཡི་དེ་འཇོག་གོ། ད་དང་མ་གི་ལ་ཡི་ན་རུ་ད་ཅི་དང་མ་བྱེད་གོ་ནོ་གི་ལྕགས་ཐག་མ་ཟེར་གྱི་འདྲ་འདྲ་གི། དུ་མོ་ད་ཅིག་ཅིག་ཉུང་གི། འོ་ད་ཅིག་ད་ནི། ཡང་ག་ཟིག་ཡོད་གི་ཡ། དཔེ་འཇོག་རྒྱུ་ན་ཟེར་གོ་ནི། འདི་གླིང་རྗེ་གེ་སར་རྒྱལ་པོ་གི་སྒྲུང་གི་ནང་གི་ད་དཔེ་འཇོག་རྒྱུ་ན། དཔེ་འཇོག་རྒྱུ་ན། ཅིག་ཉི་མ་དེ་སྐབས་དེ་ལ་འབྲུག་ལྷང་ལྷང་ལྷང་གི་ཡར་ནང་འབྲུག་ལྷང་ལྷང་ལྷང་གི་མར་ནང་འབྲུག་ལྷང་ལྷང་ནོར་ཡི་གདན་སྟེང་གཉན་ལྷང་ལྷང་ཁུ་བྱུག་གྲགས་ས། དཔེ་འཇོག་རྒྱུ་ན་ཅིག་བྱེ་ལྷང་ལྷང་ཅོ་ཀ་འགྱུར་ས། བདེ་མཆོག་ནོར་ཡི་ཕོ་བྲང་གྲུ་བཞི་ས་གི་ཐིག་ལེ་ཟེར་གྱི་འདྲ་འདྲ་དུ་མོ་འདྲ་འདྲ། དུ་མིན་ན་ཅིག་ཁྲ་བརྒྱའི་ཁྲོ་ནག་གསལ་བ་ལ་རྒྱབ་དར་ཚེ་འདི་ལ་སྤུངས་སེ། ཕུ་མོ་བག་མར་ལགས་སོ་ཅིག་དབུས་ཐུ་ལ་དབུས་མའི་འཇའ་སྤྲིན་ཚ་ལ་ལ་ཟེར་གྱི་འདྲ་འདྲ། རལ་གྲི་ད་པ་ཤོར་མི་ལ་ཡི་སྐྱོང་ས་ར་ཚུ། དུ་མོ་གི་ཟེར་གི་ནི། དུ་མོ་གི་སྐོར་ད་ངས་དུ་མ་ཟིག་མི་ཤེས་གི་ར། རེད་རེད་རེད། དུ་མོ་གི་སྐོར་ན་ཡང་ཅིག་ཡོག་པ་ཅན་གི་ནང་ན་སྒྲ་རྒྱན་ནས་ཅན་གི་དང་མ་གི་དུ་མོ་ཅན་ཡོད་གི། ཁྱོད་དུ་ཅན་པོ་ད་གླིང་རྗེ་གེ་སར་རྒྱལ་པོ་གི་སྒྲུང་འདི་ཡང་ཤུགས་རྐྱེན་འདྲ་རེད་ཟེར་ན་ཆོག་གི། རེད་རེད་སྐོར་ནས་ཁ་བརྡ་ཟེར་ཐུང་ཐུང་ཟེར་ན། རེད་རེད། ད་ཆུང་རིང་ནས་བཟུང་སྟེ། ད་སྒྲུང་དཔེ་མང་བལྟས་ནི་རེད། སྒྲུང་དཔེ་མང་བལྟས་ནི་རེད། ཁྱད་པར་དུ་ད་ཧོར་གླིང་གཡུལ་འགྱེད་སྟོད་སྨད་ལྟ་བུ། ཧོར་གླིང་གཡུལ་འགྱེད། དེ་ནས་ད་འདི་མོ་ཅུང་དཔེ་ཆ་ཅིག་ཡོད་ན་རེད། ད་ཆོ་ད་མྱིང་ར་ངེས་ཀྱི་ཐུན་མིན་གྱི་ཁྱད་ཆོས་ཡོད་བསམ་གི། གཅིག་གང་རེད་ཟེར་ན། ལྷ་གླིང་གབ་རྩེ་དགུ་སྐོར། ས་དེ་མྱིང་ང་བལྟས་ན་ར་གབ་རྩེ་དགུ་སྐོར་ཅན་པོ་ག་དེ་བསམ་བློ་ཞིག་གཏོང་རྒྱུ་མང་ནི་རེད། དེང་སང་སྤྱིར་བཏང་གི་ཚིག་སྐད་ཆ་དེ་བེད་ཡོད་གོ་སྤྱོད་མ་ཐུབ་ན་འདྲ་འདྲ། ནང་དོན་ཅིག་ཆ་ཚང་ཟིག་གོ་མ་ཐུབ་ན་འདྲ་དེ་མོ་རེད་མོ། མང་ཆེ་ཤོས་དེ་རེད། དེ་ཙམ་གི་ལྷ་གླིང་གབ་རྩེ་དགུ་སྐོར། འཕྲང་ནང་མེ་ཏོག་ར་བ། འཕྲང་ནང་མེ་ཏོག་དེ་ནས་ད་རྟ་རྒྱུག་དཔྱིད་ཀྱི་ཉི་མ། རྨ་ས་བཟུང་དར་དཀར་མདུད་པ། འོ་ད་དེ་རུ་དེ་ཚོ་ཞིག་ད་ངས་ཁྱད་ཆོས་ཡོད་བསམ་གི་ཡོད། དེ་ནས་ད་སྤྱིར་བཏང་གི་དེ་རེད་ཡ། ད་ཆེ་ཕྲ་བ་དེ་ཟིག་བཏང་ན། ད་ཅིག་ལྕགས་ཐག་ཆ་གཅིག་གི་ག་ཟིག་ཅིག་མཚོན་སྲུང་ཟིག་དེ་མོ་གོན་རྒྱུ་ཟིག་རེད་མོ། ད་དམག་འོག་ཟིག་བཏང་ན་ཡང་མགོ་གོན་རྒྱུ་ཅིག་གོན་ཁུ་ཟིག་དེ་མོ་ཟིག་རེད་ད། ད་ཅིག་ཕུབ་ཟིག་ན་ར་ད་དེ་ཙམ་རེད་ཅིག་འོན་ཀྱང་དུ་ད་ཚིག་རྒྱན་གྱི་ལམ་ནས་ཟེར་ན་ཆོག་གི། གེ་སར་རྒྱལ་པོ་སྒྲུང་ནང་ན་ད་འདི་ལྟར་བྱེད་རོགས། དེ་ཁྲབ་རྗེ་ཁྲོ་ནག་ཟེར་བ། དམག་རྗེ་རྒྱལ་བའི་ཐོད་དཀར། ཕུབ་རྗེ་སྦ་དམར་གླང་དྲུག་སག་ལྷམ་རྒྱ་དྲུག་འཁྱེར་བ། དེ་ཟེར་བ་ན་ད་དེ་དག་ཞིག་གི་བ་གི་བཤད་ནོ་ཕུན་སུམ་ཚོགས་པ་རེད། ད་ཞི་དེ་ལྟ་བུ་རེད། ད་དེ་མོ་སོང་ན་མང་པོ་བཤད་རྒྱུ་ཡོད་པ་རེད། ད་དེ་ཙམ་ན་ཆོག་པ། ད་དེ་ཕྱོགས་ནས་གེ་སར་རྒྱལ་པོ་སྒྲུང་འདི་ད་ཚང་མས་ཧ་གོ་ནི་རེད། དེ་བག་ཆགས་ཐེབས་ས་ར་མང་བ་ནི་ད་ང་ཚོ་ནི་ར་དེ་མོ་ཟིག་རེད། ད་འདི་ཟེར་ན། དེ་མ་ནི་ད་ཁྱོད་ཡིན་ན་ཟེར་དགོས་ནི། རེད། ཅིག་གྲྭ་ས་འགྲོ་ད་དེ་ར་འགྲིམ་མྱོང་ནི་གི། འདི་མོ་གི་ཁྱོད་ད་བར་གི་རིག་པ་རེད། དེ་ན་ཁྱོད་རང་ཉིད་གི་ད་སྔོན་ཆད་ཟེར་ན་ཆོག་གི། ད་དང་མ་བ་ར་ད་གྲྭ་ས་ན་ཡོད་དུས་ཡིན་ན་མིན་ན། ཡང་དཔེ་ཆ་འདྲ་དེ་མོ་བལྟས་ན་དེའི་ནང་གི་ཡང་མཁས་པ་ར་ད་གི་བྲིས་ནི་གི་ཅིག་ཡང་ཅིག་ཚིག་ཡོད་པ་ཟེར་རྒྱུ་འདྲ་མེད་གི། དེ་ནས་གསུང་ར་གསུང་རྩོམ་ར་དེ་དེ་འདྲ་འདྲ་གི་དེ་མོ་ནང་ནས་ཅིག་རང་གི་བློ་གང་གང་བཟུང་མྱོང་ཟིག་དཔེ་འཇོག་རྒྱུ་ན། རེད། ད་ང་ཡིན་ན་ད་རུང་ཞིག་གི་ཡིན་མོ་ཞིག་གི་ཤག་གི་ད་ནང་གི་སྐོར་དེ་མོ། རེད་རེད། ཡོད་ཀྱི་ར། དེ་ཡོད་ཀྱི་དེ་སྐོར་ནས་ད་ཁ་བརྡ་ཟིག་ན། རེད། ད་སྤྱིར་བཏང་གི་ད་ཆེད་དུ་ཆེད་མངགས་བློ་བཟུང་ནི་དེའི་སྐོར་དུ་ད་ལོ་ན་མང་ཤོས་ཡོད་ནི་རེད། དཔེར་ན་ཅིག་གཞུང་བཀའ་པོད་ལྔའི་རྩ་བ་ཟེར་གྱི་འདྲ་འདྲ། དེ་མོ་ཞིག་རེད་དྲ་ར། ད་རང་གི་ཅིག་བློ་ཆེད་དུ་བཟུང་ནི་མིན་ན་ར་བློ་རང་ཤུགས་ཀྱིས་འཇགས་སོང་ནི། ད་དེ་འདྲའི་སྐོར་ཟིག་ཡོད་ནི་རེད། ད་དེ་ཅན་པོ་དཔེར་ན་འདི་རེད། རྡོ་སྦིས་དགེ་བཤེས་ཀྱི་ཚིག་ཟིག་ག་ད་སྟག་འཚག་ཚང་གི་རྣམ་ཐར་འགྲོ་གི་ནི་སྐབས་ད་ཡིན་ཁ་ཟིག་རེད། འདི་ནས་ཕེབས་དང་འདིར་བཞུད་མི་དཔོག་གློ་བུར་སྐུ་ཡི་སྣང་བ་སྟོན། གང་དང་གང་དུ་མཇལ་ན་སྙམ་པ་དེ་དང་དེ་རུ་འཛུམ་མེར་བྱོན། འཕྲལ་གྱི་དོན་དང་འབྱུང་འགྱུར་རྒྱུ་བར་ཞལ་བཟོད་གསུང་དབྱངས་བསམ་མི་ཁྱབ། འཇམ་དཔལ་གཞོན་ནུར་ཡིད་ཆེས་མི་འགྱུར་ཞོ་འཐུང་རུས་པའི་རི་དང་འགྲོགས། ཟེར། ཚིག་སོང་། དེ་སོང་ངས་ཞིག་ཤིན་ཏུ་སྙན་མོ་རེད་བསམ་བྱུང་། དེ་བསམ་དགོས་ནི་རྒྱུ་མཚན་གང་ཡིན་ཟེར་ན། ད་དེ་རིང་ནངས་ཀ་ཆོ་ཆི་ཟེར་རྒྱུ་ར། ཡང་སྐོར་བྲིས་གི་ཅིག་ད་ཚིག་ཅི་ལ་ཡིན་ན་ཆོག་གི། རང་མོས་ཡིན་ན་ཆོག་གི། དེ་མོ་ཙ་གི་ཙིག་བྲིས་ཁྱེར་རེ། ད་སྤྲུལ་སྐུ་ཆོ་ར་དེ་མོ་དེ་ཅིག་རྫུ་འཕྲུལ་ཡོད། དེ་ནས་ཁྱད་ཆོས་ཡོད། ངོ་མཚར་མངོན་ཤེས་ཡོད། ངོ་མཚར་ཆེ། ད་དེ་འདྲ་ཟེར་གི་ཡོད་ཀ། དེ་ཟིག་ད་ལས་ཚིག་ཆ་རེ་སྒྲིག་གོ་ནི་འདྲ། ད་དེ་བ་གི་ཅིག་རྩོམ་དེ་བལྟས་རུང་ཟིག་གི་ཅིག་རྩོམ་མ་ཡག་ན། ད་རྫུ་འཕྲུལ་ཟིག་དེ་ད་ཆེ་ཡོད་འདྲ་ར་བ་གི་ད་ཅིག་ལོག་ཡོད་ཚ་མི་འགྱུར་འདྲ་ར། ཚིག་དེ་ཁོ་ན་གི་ལ་ཁེ་ན་ཅིག་ཁྱད་ཆོས་ཅིག་ཡིན་འདྲ་ར་ཆེ་འགྱུར་ནི་ར། ཁོ་ན་ར་ཆེ་འགྱུར་ནི་དེ་མོ་རེད་མོ། ཨ་ལ་བ་ལས་དེ་མོ་རེད་ད། ཡིན་ན་ཡང་རྡོ་སྦིས་དགེ་བཤེས་ཀྱི་ཚིག་དེ་སོང་སོང་ན་ད་དེ་རེད་ཡ། དེ་རྫུ་འཕྲུལ་ཟིག་བཤད་གོ་ནི། སྐབས་དེ་ཆི་རྫུ་འཕྲུལ་ཟེར་ན་ཆོག་གི། ད་ཅིག་ངོ་མཚར་གི་ཁྱད་ཆོས་དེ་བཤད་གོ་ནི། འདི་ནས་ཕེབས་དང་འདིར་བཞུད་མི་དཔོག་གློ་བུར་སྐུ་ཡི་སྣང་བ་སྟོན་ཟེར་ན་ད་དེ། ད་ཁོ་ན་འདི་ཟིག་ནས་ཐོན་འཇོག་ག་ཡང་ན་འདི་ཟིག་ནས་བུད་ཐལ་ཟེར་ནོ་གི་ད་དེ་ངེས་པ་ཡོད་གོ་ནི་མ་རེད། འདི་རྫུ་འཕྲུལ་ཆེ་ནི་གི། འདི་ནས་ཕེབས་དང་འདིར་བཞུད་མི་དཔོག་དཔོག་མི་ཐུབ། མི་དཔོག་གློ་བུར་སྐུ་ཡི་སྣང་བ་སྟོན། གློ་བུར་གློ་བུར་དུ་ད་འདི་ནས་མཇལ་འཇོག་ག་ག་ནས་མཇལ་འཇོག་ག་གང་དང་གང་དུ་མཇལ་ན་སྙམ་པ་དེ་དང་དེ་རུ་འཛུམ་མེར་བྱོན། གང་དང་གང་ཟིག་ནས་མཇལ་ན་སྙམ་པ། དཔེར་ན་ད་ཅིག་དཀའ་ཁག་གི་དུས་ཟིག་དཔེར་ན་ད་ཅིག་འཇིགས་སྐྲག་གི་དུས་ཟིག་དེ་མོ་ཟིག་ད་གསོལ་བ་བཏབ་ཚིག་གི་ཐོན་འཇོག་ཟིན་དེ་མོ་ཟིག་རེད། གང་དང་གང་དུ་མཇལ་ན་སྙམ་པ་དེ་དང་དེ་རུ་འཛུམ་མེར་བྱོན་ཟེར། འཕྲལ་གྱི་དོན་དང་འབྱུང་འགྱུར་རྒྱུ་བར་ཞལ་བཟོད་གསུང་དབྱངས་བསམ་མི་ཁྱབ་ཟེར། ཧ་ཅང་དུ་ཟིན་ནི་ཡིན། ད་ཚིག་ཁ་སྐོར་ནོར་གོ་ན་ར་ཐང་ར། འཕྲལ་གྱི་དོན་དག་ད་གློ་བུར་གི་དོན་དག་དེ་མོ་ཟིག་ན་ཆོག་གི། འབྱུང་འགྱུར་གི་རྒྱུ་བར་མ་འོངས་པ་གི་དོན་དག་ཟིག་ན་ཆོག་གི། ད་སྤྲུལ་སྐུ་དེ་ཤེས་བཏང་ན་ད། ད་འཆི་ཁ་དང་ནོར་བ་མེད་པར་གསུང་གི་བཟུང་ལྟར་ད། དེ་བཤད་པ་གི་བཟོ་ནོ་བ་གི་དེ་ཅང་ངེས་པར་དུ་དེ་གི་གསུང་གི་བཟུང་ལྟར་ད་ཧ་ཐེར། འཕྲལ་གྱི་དོན་དང་འབྱུང་འགྱུར་རྒྱུ་བར་ཞལ་བཟོད་གསུང་དབྱངས་བསམ་མི་ཁྱབ། འཇམ་དཔལ་གཞོན་ནུར་ཡིད་ཆེས་མི་འགྱུར་ཞོ་འཐུང་རུས་པའི་རི་དང་འགྲོགས། འོ་ད་འཇམ་པའི་དབྱངས་ཟེར་གྱི་ར། འཇམ་དཔལ་གཞོན་ནུར་ཡིད་ཆེས་མི་འགྱུར། ཁོ་དད་པ་མི་འགྱུར། ཞོ་འཐུང་རུས་པའི་རི་དང་འགྲོགས་ཏེ་ཟེར་ན་ད་འགྲོགས་ཟེར་གོ་ནོ་ད་མཚུངས་པ་ས་ཞིག་གི་སྒྲ་རེད། འོ་ན་ཞོ་འཐུང་རུས་པ་ཟེར་གོ་ནོ་ད་སྐབས་དེ་ངི་ཆོས་དེ་གི་བསམ་བློ་བཏང་ཟིག་ཞོ་འཐུང་རུས་པ་དེ་ཁོ་ཆི་ཟིག་རེད་ཟེར་ན་དྲང་སྲོང་ཞོ་འཐུང་གི་རུས་པ་རེད། ད་དྲང་སྲོང་ཞོ་འཐུང་གི་རུས་པ་ཟེར་གོ་ནོ་ད་གི་ཞོ་འཐུང་རུས་པའི་རི་དང་འགྲོགས་ཟེར་ནོ་དེ་ཤེས་དགོས་བཏང་ན་རིག་བྱེད་གཏམ་རྒྱུད་ལ་སོགས་པ་དེ་ཚིག་ཤེས་དགོས་ག་འོ་དེ་ད་དྲང་སྲོང་ཞོ་འཐུང་ཟེར་བཏང་ན་རྒྱ་གར་གི་དྲང་སྲོང་ཟིག་ཡིན་ཟེར་གོ་གི། རྒྱ་གར་གི་རི་བོ་བྱ་རྐང་ཅན་ནས་ད་ལོ་600་ཟེར་གོ་གི། ལ་ལས་500་ཟེར་གོ་གི། དེ་མོ་ཟིག་ག་ད་སྒོམ་སྒྲུབ་པ་བཞུགས། དེ་ནས་མཐར་གཏུགས་ད་ཆི་ཟིག་ཟེར་ན་དེ་རུས་པ་དེ་ཆ་ཚང་། གདོང་རུས་དེ་ཆ་ཚང་རྡོ་རྗེ་ཟེར་གོ་ནོ་རིན་པོ་ཆེ་དེ་གྲུབ་སོང་ཟེར་གོ་ནོ་རེད་མོ། གྲུབ་སོང་། དེ་ནས་གྲུབ་ནོ་གི་གཞུག་ནས་ད་ངས་ཙིག་བརྗེད་སོང་ཟེར། ད་ལྷ་རྣམས་ཀྱིས་ཅིག་ལྷའི་དབང་པོ་བརྒྱ་བྱིན། ལྷ་ཚངས་པ། ལྷ་དབང་ཕྱུག་གཟའ་ཁྱབ་འཇུག་ཧ་ཁྱེར་འདི་ཆེ་ད། ད་གདུང་རུས་དེ་ཆ་ཚང་ད་ལྷ་ཡུལ་ལ་ཁྱེར་སོང་ཟིག་དེ་རྣམ་རྒྱལ་ཁང་བཟང་གི་ད་རྡོ་ཨ་མོ་ལི་ཀ་ཟེར་ནས་ད་རྒྱུད་ཚང་ཟིག་དེ་མོ་གི་རྡོ་ཟིག་གོ་གི། ད་རྡོ་དེའི་སྟེང་ནས་ད་བསྲེག་བཅད་བརྡར་གསུམ་ཡིས་ད་དང་ད་ཁོ་ཚོ་མཚོན་ཆ་ཟིག་ནི་ར། ད་དེ་སོག་པ་ཁ་གི་ཧ་ཁྱེར་གཟའ་ཁྱབ་འཇུག་གི་འཁོར་ལོ་ལས་བཏང་ཟིག་རྐང་བ་ཁ་གི་ཧ་ཁྱེར་ལྷ་དབང་ཕྱུག་གི་མདུང་ཐུང་ལས་བཏང་ཟིག་ད་དེ་ནས་ཅིག་རྩི་གི་ཡིན་ན་དེ་མོ་ཟིག་གི། ད་ལྷ་བརྒྱ་བྱིན་གི་རྡོ་རྗེ་རྩེ་བརྒྱ་པ་ཟིག་ཅིག་དེ་མོ་ཟིག་བཏང་ཟིག་ད་དེ་ཆོ་ཅིག་མཚོན་ཆར་ད་ལྷ་སྒྲུང་རེད་དྲ་ར། བྱ་ཚུལ་དེ་མོ་ཟིག་རེད། དེ་གའི་ཁྱེར་བཟོས་བཏང་ནོ་གི་ད་བཟོ་གོ་ནི་སྐབས་དེ། ད་རྡོ་རྗེའི་ད་གཏུབ་གཅོད་ད་ཅིག་བསྲེག་བཅད་བརྡར་གསུམ་ནས་གོ་ནི་སྐབས་དེ་དེ་རྡོ་རྗེ་གི་ཐལ་བ་ཐལ་རྡུལ་དེ་འཛམ་བུ་གླིང་གི་ལྟེ་བ་མར་བབས་བཏང་ཟིག་བབས་ནོ་དེ་ད་དེ་རིང་ནངས་ཁ་གི་ད་རྒྱ་གར་རྡོ་རྗེ་གདན་ཡིན་ཟེར་གོ་ནི་རེད། མར་ཕྱི་དང་གི་ད་རིག་གཞུང་དེ་བཤད་ན་དེ་མོ་ཡང་འགྲེལ་རྒྱག་སྟངས་ཡོད་རེད་ཟེར་གོ། ད་དེ་འགྲེལ་རྒྱག་སྟངས་གཞན་ཡང་ཡོད་སྲིད་པ་རེད་དྲ། ཐལ་དེ་མར་ར་བབས་ནོ་དེ་རྡོ་རྗེ་གདན་ཡིན་ཟེར། དེའི་སྟབས་ཀྱིས་ཅིག་བསྐལ་པ་འཇིག་གི་མཐའ་མ་ར་རྡོ་རྗེ་གདན་དེ་མི་འཇིག་ཟེར། དེ་མོ་བཤད་ཀྱི་ཡོད་ན། ད་རྡོ་རྗེ་ཟེར་གོ་ནོ་འདི་དམ་བཅའ་བཞི་ལྡན་ཡིན་ཟེར། རྡོ་རྗེ་ཟེར་གོ་ནོ་རིན་པོ་ཆེ་འདི་དམ་བཅའ་བཞི་ལྡན་ཡིན་དུས་ཆི་མོ་ཟིག་རེད་ཟེར། དམ་བཅའ་བཞི་ལྡན་འདི་ཆི་མོ་ཟིག་རེད་ཟེར་ན། འཕངས་ནི་ཟིག་བ་གི་མ་སོང་ཟེར་ཅིག་མེད་ཟེར། ད་མཚོན་ཆ་ཡིན་ན་འདྲ་གི། རེད། ད་སོང་ནི་ཟིག་གི་མ་ཁེལ་ཟེར་ཅིག་མེད་ཟེར། ཁེལ་ནི་ཟིག་གི་མ་སོད་ཟེར་ཅིག་མེད་ཟེར། བསད་ནི་ཟིག་གི་མ་གྲོངས་ཟེར་ཅིག་མེད་ཟེར། ད་དེ་མོ་བཤད་ཀྱི་ཡོད་ནི་རེད། རེད་རེད། དེ་གི་ད་ཡང་དཔེ་བཞག་ན་ད་གི་ཚིགས་བཅད་དེ་མོ་ཟིག་ག་ར་ཅིག་ཆ་ཚང་ཟིག་ཤེས་དགོས་ན་མང་ཟིག་འབྲེལ་ཡོད་ག། ཐ་ན་དེ་ལྷ་སྒྲུང་དང་རིག་བྱེད་གཏམ་རྒྱུད་ལ་སོགས་པ་ཤེས་དགོས་ནི། དེ་གི། འོ་དེ་ཕྱོགས་ན་ར་ཡང་བསམ་བློ་གཏོང་རྒྱུ་ཡོད་གི་བསམ་གི། ད་དེ་ཁ་སང་དེ་ངས་ཁ་བརྡ་ཡེ་ར། ད་སྤྱིར་བཏང་དེ་མོ་ཟིག་རེད། ད་དེ་ནས་དཔེར་ན་གྲངས་འདྲེན་དུ་ཚིགས་བཅད་ཀྱི་རྣམ་པ་ཡིས་བཞག་ནས་དེ་མོ་མང་ང་ཟིག་ཡང་ད་ལ་ལ་བློ་བཟུང་ནས་ཡིན་རྒྱུ་རེད། ལ་ལ་བློ་བཙོང་ཟིག་དཔེར་ན་ཅིག་སློབ་དཔོན་དབྱིག་གཉེན་གྱི་ད་གི་རོལ་མོའི་འཁྲུག་ཐབས་མཚོན་རྩིས་གྲངས་དང་སྒྲ། གསོ་བྱེད་ཆོས་ལུགས་བཟོ་ཕུང་གཏན་ཚིགས་དང་། རྣལ་འབྱོར་ཐོས་པ་དྲན་པ་སྐར་མའི་དཔྱད། རྩིས་མིག་འཕྲུལ་འཁོར་སྔོན་རབས་སྔོན་བྱུང་རིགས། འདི་དག་རིག་གནས་ཆེན་18ཡིན། ད་ཧ་ཅིར་ད་ཟིན་ད་རིག་གནས་18ཀྱི་གྲངས་འདྲེན། ཨོ། གྲངས་འདྲེན་གྱི་སྐོར། ལས་གྲངས་འདྲེན་གྱི་སྐོར། ད་དེ་མོ་ཡང་གྲངས་འདྲེན་གྱི་སྐོར་དུ་ཚིག་གཅིག་གི་རྣམ་པ་ཡོད། རྣམ་པ་ཡོད་ནོ་དེ་མོ་ཅན་པོ། དེ་ནས་ད་མི་ལ་རས་པ་གི་རྣམ་ཐར་ནང་ནས་ང་ཞིག་གི་དགའ་ས་གི་ཚིགས་བཅད་འགའ་རེ་ཡོད་གི། གཅིག་གང་རེད་ཟེར་ན། ད་རྫུ་འཕྲུལ་སྟོན་དགོས་ས་ཟོ་ཀ། དེ་ང་དེ་དགའ་དོན་ཆི་ཟིག་ཡིན་ཟེར་ན། སྤྱིར་བཏང་གི་ཅིག་རྫུ་འཕྲུལ་བྲིས་བྲིས་ཡོད་ན་ར། ད་བ་ཅིག་བླ་མ་མི་འགྱུར་རྫུ་འཕྲུལ་ཟིག་ད་ཆེ་ཡིན་མདོ་སྐྱིད་དེ་མོ་ཟིག་ཡིན་ན་འདྲ། མི་ལ་རས་པའི་རྣམ་ཐར་ཅན་པོ་འདི་རིགས་འདི་ནང་ནས་རྫུ་འཕྲུལ་བྲིས་ཡོད་ནོ་དེ་ར། ཞིག་ཅིག་ལེབ་བདེན་མདོ་སྐྱིད་ཅིག་མ་བདེན་ན་ར་བདེན་ན་ཅི་མ་སྙམ་མདོ་སྐྱིད་དེ་མོ་ཟིག་ཡིན་ན་རེད། ཅི་མ་སྙམ་མདོ་སྐྱིད་དེ་ཡིན་ན། ད་དེའི་བར་དུ་ཚིག་གཞན་པ་ཟིག་བརྒྱབ་ན། དགེ་སྟོང་ཚང་གི་དགག་རྩོམ། ད་གི་འཇམ་དཔལ་རྣམ་པར་རོལ་བའི་ཏིང་། འཇམ་དཔལ་རྣམ་པར་རོལ་བའི་ཏིང་ངེ་འཛིན་ལས་བྱུང་བའི་ལེགས་པར་བཤད་པ་ཆུའི་འཕྲུལ་འཁོར་ཟེར་གོ་ག། འོ་དེ་ལྟ་བུ་སོང་ན་འཇམ་དཔལ་རྣམ་པར་རོལ་བའི་ཏིང་ངེ་འཛིན་ལས་བྱུང་བའི་ཟེར་ན། ད་ཆི་མོ་ཟིག་ཟེར་ན། ད་དེང་སང་བརྙན་འཕྲིན་འདྲ་དེ་ཡང་བྱས་ན། ད་ཅིག་སྒོམ་རྒྱུ་ན་ར་སྒོམ་ཡེ་ཁྱེར་རེ་ད་ནི་དཔེར་ན་གློག་པ་གི་འདི་མོ་ཟིག་སོང་ཅིག་ད་ནང་ནས་ཅིག་ཐོན་ཐང་འདྲ་ར་ཆུ་འཕྱུར་ཐང་འདྲ་ར་མེ་འབར་ཐང་འདྲ་དེ་མོ་ཁ་ཟིག། ཨོ་ཡོ། ད་ཧ་ལམ་ད་དེ་མོ་ཟིག་རེད། འཇམ་དཔལ་རྣམ་པར། ཨོ་ལེ། ད་ཞིག་འཇམ་དཔལ་རྣམ་པར་རོལ་བའི་ཏིང་ངེ་འཛིན་དེ་དོག་དེ་སྒོམ་ད་དེ་ཞིག་འཇམ་དཔལ་རྣམ་པར་རོལ་བའི་ཏིང་ངེ་འཛིན་ལས་བྱུང་བའི་ལེགས་པར་བཤད་པ་ཆུའི་འཕྲུལ་འཁོར། ད་དེ་མོ་ཟེར་གོ། ད་ད་ཅང་པོ་ད་ཞིག་བྱ་ཞིག་སྐབས་དེ་ཧ་ཅང་དགའ། ད་བཟོ་རེད། ད་དེ་ནི་ད་གི་སྐད་ཆ་སྔོན་ན་བཤད་ར་བཤད་ར་བཏང་ན་ཆི་ཟེར་གོ་གི་ཟེར་ན། མི་ལ་རས་པའི་རྣམ་ཐར་ནང་ན་ཡང་བྲག་དམར་སྤོ་མཐོ་ནམ་མཁའ་རྫོང་ཟེར། ནམ་མཁའ་རྫོང་གི་རྫོང་རྩེ་ནས། ཡང་ན་ཅིག་ད་ཅིག་རྫོང་ཐོག་ནས་ཟེར་ན་དེ་རྗེས་སོང་ཧ་ཅང་རྫོང་རྩེ། ནམ་མཁའ་རྫོང་གི་རྫོང་རྩེ་ནས། བྱ་རྒོད་པོ་འཕུར་ན་གཤོག་རྩ་འདར། བྱ་ཕྲན་འཕུར་ན་སྙིང་རྩ་འདར། ད་སྔོན་ཡང་མི་རྣམས་འཕུར་མ་སྲིད། ད་ཕྱིན་ཆད་ལ་མི་རྣམས་འཕུར་མི་སྲིད། ད་དེ་མོ་ཟེར་བ་ཡ། ད་ང་རྒད་པོ་འཕུར་ན་འདི་ལྟར་འཕུར། ཅིག་ཁྲ་ལྟར་ལྡང་ན་འདི་ལྟར་ལྡང་། ཅིག་གླག་ལྟར་བཞོན་ན་འདི་ལྟར་བཞོན། ད་དེ་གི་དེ་རྫུ་འཕྲུལ་གི་རྣམ་པ་དེ་བྱ་བ་འདི། དེ་ནས་ཡང་ཕ་བོང་ཟིག་ཕ་བོང་ཟིག་བསྲེས་ཟིག་བསྲེས་རིས་ཐ་ཚོ། ལྕགས་ཀྱི་ཕ་བོང་ཟུར་བརྒྱད་པ། འདི་ཡར་འགྲོ་རྣམས་ཀྱི་གཡས་ཟུར་འཐོག། མར་འགྲོ་རྣམས་ཀྱི་གཡོན་ཟུར་འཐོག། སྔགས་ཀ་ཐོ་ཐོག་རྒྱ་བའི་གསིལ་མ་ནི། མགར་ར་སྦུ་ཐོག་རྒྱ་བའི་གཞི་མ་ནི། ད་ཅིག་མདའ་ལྟར་ཟིན་ན་འདི་ལྟར་ཟིན། མདའ་ལྟར་འཕེན་ན་འདི་ལྟར་འཕེན། ད་ཅིག་སྲན་ལྟར་གཅོད་ན་འདི་ལྟར་གཅོད་དེ། ཕ་བོང་དེ་ད་བཅད་ལས་གཏུབ་བས། དེ་ཡི་སོ་དེ་རྫུ་འཕྲུལ་གྱི་རྣམ་པ་དེ་བྲིས་ནོ་ཞིག་བ་གི་ངོ་མ་གཟུགས་ཅན་བཞིན་དུ་འཆར་གྱི་ཡོད། ཡིད་ལ་མ་འཆར། ཨ་ལེ་ཨ་ལེ། ད་དེ་སྐོར་དུ་ཞིག་ཡང་ཆི་ལོ་ཅིག་ཞག་གི་དམ་དེ་སྐོར་བྲིས། ཡང་ཅིག་ཆེད་མངགས་བློ་བཟུང་ནས་དེ་མོ་མ་རེད། ད་དེ་ནས་ཨ་དོར་ཞི་གི་གསུང་མང་ང་ཟིག་ཡང་ཁིར་ཚང་གི་ཚིགས་བཅད་མང་ཤོས་ཡག་ནི་རེད། ད་ལོ་ཟིག་ཟིག་སོང་ཟིག་ད་དཔེར་ན། སྙན་ཚིག་རིག་པའི་ཤེས་བྱ་གནད་བསྡུས། དོན་འགྲེལ་ཤེས་བྱའི་གནད་གསལ་ཟེར་གོ་ནོ། ད་དེ་རྩ་བ། ད་དེ་རྩ་བ་ལྟ་བུ་ཟིག་མཚོན་ན་འདི་མོ་ཟིག་ཟེར་བ་ཡ། འཆར་ནི་མི་མངའ་རབ་གསལ་འཇིག་རྟེན་མིག། འཕེལ་ཟད་སྐྱོན་བྲལ་ཉིད་ཀྱི་དགའ་བའི་ལྷ། ལང་ཚོ་ཉམས་མིན་མཛེས་སྡུག་མན་དཱ་ར། དགའ་བདེ་ལོངས་སྤྱོད་འཛམ་གླིང་གཏེར་དུ་བསྒྲུབས། དྲི་ཟའི་བུ་མོ་དབྱངས་ཀྱི་ཡོན་ཏན་འབུམ། ཅིག་ཅར་འཕྲོག་པའི་རྩོམ་རིག་ཁུ་བྱུག་གླུས། རིག་པའི་དཔལ་ཡོན་གསར་སྐྱེས་པད་མོའི་རྫིང་། ཆགས་པའི་མེ་ཡིས་བསྲེགས་བཞིན་དམར་བར་བྱས། ཁྱོན་ཡངས་ངམ་མཐུག་གངས་ཅན་རིག་གཞུང་གི། ས་ཞིང་གཤིན་པོ་མ་མའི་ལྟོ་བ་ལས། ལེགས་འཁྲུངས་སྙན་རྩོམ་མྱིག་གསར་བུ་ཆུང་ཡང་། ཤེས་མིན་རྩུབ་རྒོལ་རྒན་པོ་འབུམ་སྡེས་ཀྱང་། འོན་ཀྱང་ལྗང་བུ་ལས་ནི་ལོ་ཏོག་དང་། གོག་འགྲོ་བུ་ཆུང་སྟོབས་རྩལ་རྫོགས་པའི་མིར། འགྱུར་བ་ཆུ་ལུད་དྲོད་གཤེར་འཛོམས་པ་དང་། ཕ་མའི་གཉོར་སྐྱོང་བཟང་བོའི་རྐྱེན་ལ་བརྟེན། སྔོན་ཆད་ཕྱོགས་འདིར་མཉམ་འཇོག་བྱེད་མཁན་ཉུང་། རྩོམ་རིག་གཞུང་ཡང་མཐར་ཆགས་སྒྲིག་ཀ་མེད། དེའི་ཕྱིར་དེང་དུས་རྩོམ་རིག་གཞུང་ལུགས་འདི། ཉེར་མཁོའི་བཅུད་དུ་བསྡུས་པ་རགས་ཙམ་སྤེལ་ཟེར་དེ་གས་བྲིས་ཡོད་ད། ད་ཅང་པོ་ཆེད་མངགས་བློ་བཟུང་ཙམ་མ་རེད། ད་ཅིག་རང་ཤུགས་ཀྱི་བློ་ལ་འཇགས་སོང་བའི་སྐོར། རེད། དེ་འཕྲོ་ཅིག་ད་སྔོན་ཆད་ཀྱི་ཡང་ཅིག་གཞུང་ར་དེའི་ནང་གི་འབྱུང་བ་དཀོན་ཕྱིར་དྲི་མེད་ཕྱིར་མཐུ་ལྡན་ཕྱིར་དང་འཇིག་རྟེན་གྱི་རྒྱན་གྱུར་ཕྱིར་དང་མཆོག་ཉིད་ཕྱིར་འགྱུར་བ་མེད་ཕྱིར་དཀོན་མཆོག་ཉིད་ཟེར། ད་དཀོན་མཆོག་གི་ཁྱད་ཆོས་དྲུག་ལྟ་བུ་ཡོད་ཀ། དེ་ནས་དཔེར་ན་ཅིག་བསྟན་བཅོས་ཀྱི་བཤད་གོ་ནི་སྐབས་དེ། ཉོན་མོངས་དགྲ་རྣམས་མ་ལུས་འཆོས་པ་དང་། ངན་འགྲོ་སྲིད་ལས་སྐྱོབ་པ་གང་ཡིན་པ། འཆོས་སྐྱོབ་ཡོན་ཏན་ཕྱིར་ན་བསྟན་བཅོས་ཏེ། དངོས་པོ་འདི་དག་གཞན་གྱི་ལུགས་ལ་མེད་ལྟ་བུ། ད་དེའི་སྐོར་དུ། ཆེད་མངགས་བློ་བཟུང་ནི་སྐོར་མ་རེད། བློ་ལ་ཅིག་རང་ཤུགས་ཀྱིས་འཇགས་སོང་ནི་སྐོར་ཟེར་རྒྱུ་ར། རེད་རེད། ད་དེ་གི་ཡང་ཅིག་ཁ་རྩང་བ་ར་ཁ་བརྡ་ཡིན་ནི་རེད། ཅིག་ཚིག་བཅད་འདྲ་མོ་འདི་འབྲི་རྒྱུ་འདི། ད་ཆི་ཟེར་རྒྱུ་རེད། ཅིག་ཕན་རྐྱེན་ཟེར་ན་ར་ཆོག་པ་ཅིག་ནུས་པ་འདྲ་ཐོན་ཡོད་ན་ཐང་ཡོད་ཀྱི་རེད། ད་དང་མ་གི་བློ་བཟུང་ནོ་དེར། ད་རེད། ད་བློ་བཟུང་ནོ་ཟེར་ན་ཆོག་བློ་འཇགས་ནོ་ཟེར་ན་ཆོག་ད་རང་ཤུགས་ཀྱིས་འཇགས་སོང་ནོ་འདི་གི་ཡང་ཚིག་བཅད་འབྲི་རྒྱུ་ར་དེ། ཅིག་རྐྱེན། ཕན་རྐྱེན་འདྲ་འདྲ་གི་ལོག་ཡོད་ཀྱི་རེད། ཅིག་ཕན་པའི་རྐྱེན་འདྲ་འདྲ་དེ་མོ་གི་དེ་ལོག་མེད་གི་ཟེར་རྒྱུ་དཀའ་མོ་རེད། རེད། ད་ཞིག་གོང་གི་སྐད་ཆ་ཟེར་གོ་ནི་ད་ཅི་བཤད་གོ་ནོ་དེའི་བརྒྱུད་རིམ་གི་ཁྲོད་དུ་ནི་ངས་ཞིག་ཤེས་ན་འདོད་ནི་གི་དོན་དག་ཞིག་ཡོད་གི། རེད་རེད་རེད། གང་ཟེར་གྱི་ན་གྲངས་འདྲེན་ཟེར་གོ་འདི་རེད་མོ། ཨོ་རེད། གྲངས་འདྲེན་ཟེར་གོ་འདི་ད་ང་རང་གི་བལྟས་ན་ཡང་ཙི་གེ་ཟིག་དམིགས་བསལ་ཟེར་གོ་ནི་ར། ད་དེ་མོ་ཟིག་རེད། དེ་རྒྱུ་མཚན་ཆི་ཟིག་ཟེར་གྱི་ན་དཔེ་འཇོག་རྒྱུ་ན་ད་ང་ད་དང་མ་ཟིག་གི་སློབ་གྲྭ་ཆེན་མོ་ནང་ག་ཟིག་ད་ཟེར་གོ་ནི་ར་ལོ། ད་16 17་18་དེ་མོ་ཟིག་སློབ་གྲྭ་བཏོན་ནས་ཡོང་ཟིག་མོ། དེ་རེད་དེ་རེད། འདིའི་བརྒྱུད་རིམ་གི་ཁྲོད་ནས་དཔེ་འཇོག་རྒྱུ་ན་གྲངས་འདྲེན་ཟེར་གོ་ནོ་འདི་ད་ང་ཆོ་ཕལ་ཆེར་ད་ཀ་ཁ་ག་ང་གཅིག་གི་ནང་ན་མེད་དུས་ད་དེ་གི་ཡན་གི་ཟེར་གོ་ནི་ཚིག་ར་ད་སྒྲིག་རྒྱུ་ཡོད་དུས་གི་སྐབས་ཟེར་གོ་ནི་དང་མ་ཞ་ཡི་གི་སྐབས་མིན་ནོ་གི། ད་བར་དུ་ཟིག་ནས་བཟུང་སྟེ་ད་རྒྱུགས་ཤོག་བོད་ཡིག་གི་རྒྱུགས་ཤོག་ཟིག་ཡིན་ན་ད་ངོ་ན་གྲངས་འདྲེན་མེད་ཀྱི་ཟིག་མེད་གི། ད་གཅིག་ད་ནས་ཡིན་གྱི་ན་ད་དེ་མ་ཡིན་པ་གི་ད་ཨ་ཆུ་མཚོ་སྔོན་ས་ཆ་གི་ད་སྙན་ཞུ་གི་ལས་སྒོ་གལ་ཆེན། རླུང་འཕྲིན་ཁང་ལྟ་བུ་ཟིག་ཡིན་ན། ཁིར་གི་ནང་དུ་ན་ད་དུས་རྒྱུན་དུ། ཅིག་འདྲི་ཚིག་ར་དེ་མོ་འདྲི་རྒྱུ་གི་བྱ་འགུལ་འདྲ་མོ་དེ་མོ་ཐུང་ཐུང་ཡོད་དང་ན་གསན་མཁན་དང་ལྷན་དུ། ཡང་ཁིར་གི་དེའི་ནང་ན་ཅིག་ཡང་ཅིག་གྲངས་འདྲེན་ཆི་ཟིག་ཆི་ཟིག་གསུམ་གང་རེད་ཟེར་གྱི་འདྲ་འདྲ། ཨོ་ད། དེ་མ་ཡིན་པ་གི་ཆི་ཟིག་ཆི་ཟིག་བཞི་བོ་གང་རེད་ཟེར་གྱི་འདྲ་འདྲ། ཡ་ད་ཁྱེད་མ་ཤེས་ན་ངས་ཁྱོད་ནང་གི་གཉིས་བཤད་དྲ་ཁྱེད་གཞན་པ་གཉིས་ཀ་ཨེ་ཤེས་ཟེར་གྱི་འདྲ་དེ་མོ་ཡོང་གི་ད་ཀ། ཨོ་ད་དེའི་སྐོར་ནས་ཡང་ད་གོང་ནས་ར་ཁྱེད་དང་མ་བཤད་གོ་ནོ་གི་གྲངས་འདྲེན་འདི་མོ་ར་ཆ་རེ་ར་ད་ཞིག་གི་གལ་ཆེན་ཡིན་སོ། ད་དེ་དང་མ་རང་ཞིག་གི་ད་བློ་བཟུང་ནི་མ་དྲ་ཡིད་ལ་འཇགས་སོ་གོ་རིམ་དུ་བཤད་གོ་དེ་དང་ཡིན་ཐོང་ད། རེད་རེད། དེའི་སྐོར་ནས་ཡང་ཞིག་གི་ཅིག་ཁ་བརྡ་ཟིག་ཡིན་ན། རེད། གྲངས་འདྲེན་དེའི་སྐོར་ནས། རེད་རེད་རེད། ད་གྲངས་འདྲེན་འདི་ཅིག་ཆེད་དུ་བློ་བཟུང་ནས་དེ་མོ་ཧ་ལམ་མེད་ཐལ། ཡིན་ན་ཡང་ད་སྐོར་ཟིག་གལ་ཆེན་གལ་ཆེན་ཡིན་དང་ན་རེད་པ། ད་བློ་བཞག་སོང་ནས་འཇགས་སོང་ནས་དེ་མོ་ཆ་རེ་ཡོད་གོ་མོ། དཔེར་ན་ས་10་ལམ་ལྔ་ལྟ་བུ། ད་ས་10་བོ་ས་10་བོ་ཆི་མོ་ཟིག་ཟེར་ན་དེང་སང་དུ་ཉོ་ནི་མི་ཤེས་གི་ར། ཆི་ཟེར་ན་དང་པོ་འོད་གསལ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་བ་འོད་འཕྲོ་བ། ལྔ་བ་དྲུག་པ་ཆི་ཟེར་ན་ས་དང་པོ་རབ་ཏུ་དགའ་བ་ཟེར་ན་རེད་གོ། ཕལ་ཆེར་དྲི་ངེས་འདང་ཟིག་ར། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་བ་འོད་འཕྲོ་བ། ལྔ་བ་སྦྱང་དཀའ་བ། དྲུག་པ་སྔོན་དུ་སོང་བ། བདུན་པ་རིང་དུ་སོང་བ། བརྒྱད་པ་མི་གཡོ་བ། དགུ་བ་ལེགས་པའི་བློ་གྲོས། 10་བ་ཆོས་ཀྱི་སྤྲིན། ད་ཧ་ལམ་དེ་མོ་ཟིག་རེད། ད་དེང་སང་ཅིག་ཙིག་རེ་བརྗེད་སོང་ཟིག་རེད། གོ་རིམ་ད་ལྟ་ཅིག་དེ་མོ་ཆ་ཚང་ཟིག་ད་ཡིན་ཡིན། ད་ཧ་ལམ་ཡིན་ཁ་ཟིག་རེད། ད་ནི་ལམ་ལྔ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། ད་ལམ་ལྔ་རེད་ལ། ལྟ་བ། ཨ་ལེ་དེ་ལྟ་བ། ད་དེ་ནི་དཔེར་ན་འདི་ལས་མེད་ཤ་ཟའི་ཆོས་འཁོར་དགུ་ལྟ་བུ། སྨིན་གྲོལ་སེམས་ཀྱི་རྒྱ་མདུད། སྤྱོད་པ་ཆུ་ལ་རལ་གྲི། དམ་ཚིག་རང་སེམས་མེ་ལོང་། དམ་རྫས་རྟོག་གེའི་ཉི་མ། རོ་སྙོམས་སྤྱི་ཡི་མེ་ལོང་། བདེ་ཆེན་གསུང་གི་རིན་ཆེན། རྩ་རླུང་དྲ་མིག་འཁོར་ལོ། རང་གྲོལ་ཕྱག་རྒྱ་ཆེན་མོ། རིག་པ་ཡེ་ཤེས་སྒྲོན་མེ། ད་ལྟ་བུ་ལས་མེད་ཤ་ཟའི་ཆོས་འཁོར་དགུ་རེད། ད་ད་ནི་ནཱ་རོ་པའི་ཆོས་དྲུག་ལྟ་བུ། ད་དེ་འདྲ་གི་ཅིག་ཆི་ཟེར་རྒྱུ་རེད་གོ། ད་གྲངས་འདྲེན་གི་སྐོར་དུ་ནི་ར་ཡང་སྐོར་ཅིག་ཅིག་རང་ཤུགས་གི་བློ་འཇགས་སོང་ནི་མང་གི། འོན་ཀྱང་ཆེད་དུ་བློ་བཟུང་ནི་ད་ཧ་ལམ་མེད་གི་ད། མེད་གི་ད་དེ་མོ་ཟིག་རེད། དེ་རེད་ཡ། ཨ་ལེ་ད་ཅིག་ཐོག་མར་ད་རིག་གནས་ལྔ་བོ་ཟེར་ན་ར་དཀའ་ནི་རེད་མོ། འོན་ཀྱང་ད་ལྟ་སྐབས་སུ་ད་རང་ཤུགས་གི་འཇགས་དགོས་དང་རེད། ཅིག་ད་རིག་གནས་ལྔ་དང་གཞུང་བཀའ་པོད་ལྔ་ལྟ་བུ་དེ་ཅིག་སྒྲ་ནང་རྒྱུ་བཟོ་གསོ་བུ་ཚུལ་མཛོད་འདུལ་ཕར་ཟེར་དེ་གི་ད་ནི་བློ་འཇགས་གི་བཞག་དང་ཟིག་རེད་རེད། དེ་གི་ད་ནི་བློ་འཇགས་གི་བཞག་དང་ཟིག་ད་ད་ནི་ཆུ་སྤྱིར་བཏང་གི་ཅིག་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཅན་པོ་ད་དེ་མོ་དེ་ཡི་ད་ནི་ཅིག་རྒྱུད་སྡེ་བཞི་ལྟ་བུ་ཅིག་འདི་མོ་གི་གལ་ཆེན་སྐོར་ཟིག་བློ་འཇགས་གི་བཞག་གི་ཐུག་ཡོང་ཟིག་ད་དཔེར་ན་འཇིགས་བྱེད་ཀྱི་ཡི་དམ་འཇིགས་བྱེད་ཅན་པོ་དེ་བཤད་གོ་ནི་སྐབས་ར་གཉིས་ཀ་བདེན་པ་གཉིས་ཅན་པོ་དེ་མོ་དེ་བཤད་གོ་ས་ཅིག་ཀུན་རྫོབ་དོན་དམ་ཟིག་ད་ད་སུས་ར་ཤེས་ནི་རེད། ཞབས་16་སྟོང་ཉིད་16་ཟེར་ན་ད་ཙིག་དཀའ་ནི་རེད། ད་ཙིག་ཤེས་མཁན་ཡིན་ལ་ཙིག་རེ་ཡོང་ནི་རེད་དྲ། ད་དང་དགེ་བཤེས་ཆེན་པོ་ཡིན་ན་ར་ད་དཀའ་མོ་ཡིན་ནི་རེད། ཞབས་16་སྟོང་ཉིད་16་ཡིན་ན་སྟོང་ཉིད་16་གང་ཟེར་གྱི་ན་འདྲ། འགྲོ་བྱང་ཕྱོགས་37་གི་ལོ་རྒྱུས་རྩིས་གཏོང་ཟེར་ན་ད་ཙིག་དཀའ་ནི་རེད། དེ་སྐབས་ད་ཅིག་ཡིན་གཅིག་མིན་གཉིས་ཤེས་དགོས་ནི་དེ་མོ་མ་དྲ་ར། ད་ངོ་མ་ཁྱོད་གོང་ནས་བཤད་གོ་ནོ་ལྟར་ར་ཆོ་གང་ཟིག་ག་ཐོན་ན་ཅིག་གྲངས་འདྲེན་ན་ཐུག་ཁྱོང་དེ་མོ་ཟིག་རེད། ཨ་ལེ་ཨ་ལེ་དེ་མོ་ཟིག་རེད། དེ་ཡིན་ཡ། དེ་ཁ་བརྡ་ཡག་པ་ཡིན། ཡ་ད་ཅི་ཅང་། ཡ་གོ་ཡ་ཅང་ཅང་། ཡ་ཡ། ནི་ཆི་ཟེར་གོ་ཁ་རྩང་ག་ན་ཁ་བརྡ་འདྲ་རུ་ཡི་གོ་རེ་ཟེར་གོ་ནི་རེད། ག་ན་ཀ་ཤུ་ཁ་བརྡ་འདྲ་རུ་ཅི་མ་ར་ཡི་གོ་རེ་ད་ཚོ་ངའི་ནང་ནས་གང་གི་ད་ཆི་ཟེར་ན་མ་རེད་ད། དེ་མོ་ཟིག་ཅིག་གིས་སྙན་ངག་གི་སྤོབས་པ་ཟེར་གོ་ལ། སྙན་ངག་གི་སྤོབས་པ་ཟེར་དེ་མོ་ཟིག་བར་ནས་ཚིག་དེ་མོ་ཐོན་ཐལ། ད་བར་དེ་ངས་བར་ཆད་དུ་ནོག་ད་དང་ན་མ་ཁུམ་ཐ་མོ། རེད། མ་ཁུམ་ཐ་ཟེར་ཅིག་ས་བོ་ར་འགྲོ་ཉན་ཁུམ་མང་ཐལ། ད་ཡང་དེ་རིང་བཟོ་ད་ཉེ་རང་ ཁ་བརྡ་ཡེད་གོ་ནི་རེད། འདིའི་ནང་ནས་གསལ་བོ་ཟིག་འདྲ་ཟིག་བཤད་རྒྱུ་ཡོད་ན་ཞིག་བཤད་ན། རེད་རེད་རེད། ད་འདི་སྙན་ངག་པ་གི་སྤོབས་པ་ཟིག་ཁ་རྩང་ར་དེ་བཤད་ནི་རེད། ད་ཅི་དེ་འདིར་བཤད་གི་ཡོད་ནི་རེད། ད་ངས་འདི་མོ་ཟེར་གི་ཡོད་ཡ། དཔེར་ན་སྙན་ངག་མེ་ལོང་མ་གི་ནང་གི་གདོང་བཞི་གདོང་གི་པད་ཚལ་གྱི། ངང་བའི་བུ་མོ་ཐམས་ཅད་གར་ཟེར། དབྱངས་ཅན་མ་ནི་ཁོ་བོ་ཡི། ཡིད་ལ་རིང་དུ་གནས་པར་མཛོད་དེ་ཟེར་ཡོད་ནི་རེད། ད་དེ་གདོང་བཞི་གདོང་གི་པད་ཚལ་གྱི་ཟེར་ན་ད་དེ་ལྷ་ཚངས་པ་གི་གདོང་པ་བཞི་ལ་སོགས་པ་ཐིག་ལེ་མཆོག་མ་ལ་ལྟ་གི་འོ་ཚོ་ད་ལྟ་ཚང་མས་ཤེས་ནི་ར། གདོང་བཞི་གདོང་གི་པད་ཚལ་གྱི། ངང་བའི་བུ་མོ་ཐམས་ཅད་གར་དེ་ཟེར་དུས་མ་ད། ད་མང་ཤོས་ཟིག་གི་དེ་ཅིག་སྦྱངས་མ་མྱོང་ནི་མེ་ལོང་མ་གི་དེ་ཅིག་ཚིག་འབྲུ་ར་དེ་མོ་འགྱོ་མ་མྱོང་ཟིག་གི། ངང་བའི་བུ་མོ་ཡོངས་རྫོགས་དཀར་བོ་རེད་ཟེར་ནོ་དེ་མོ་ཟིག་གོ་རྒྱུ་ནི་རེད་མོ། ངང་བའི་བུ་མོ་ཐམས་ཅད་དཀར་བོ་རེད་ཟེར་ན་ངང་བའི་བུ་མོ་ཡོངས་རྫོགས་དཀར་བོ་རེད་ཟེར། ཡིན་རྒྱུ་དེ་མ་རེད། ངང་བའི་བུ་མོ་ཀུན་ནས་དཀར་བོ་རེད་ཟེར་ནོ་དེ་རེད་མོ། ངང་བའི་བུ་མོ་ཧྲིལ་གྱིས་དཀར་བོ་རེད། འོ་ཐམས་ཅད་དེ་ཟེར་ནོ་དེ་རེད། འོན་ཀྱང་ད་ཐམས་ཅད་དེ་ཟེར་དེ་མོ་དེ་ར་མ་རེད། ཧྲིལ་གྱིས་ཟེར་དེ་མོ་དེ་ར་ཡོད་ནི་མ་རེད། ངང་བའི་བུ་མོ་ཐམས་ཅད་དཀར་རེད་ཟེར། དབྱངས་ཅན་མ་ནི་ཁོ་བོ་ཡི་ཡིད་ལ་རིང་དུ་གནས་པར་མཛོད་ཟེར་ན་ད་ཐམས་ཅད་ཀུན་ནས་དཀར་ནོ་གི་དབྱངས་ཅན་མ་དེ་ད་ཁོའི་ཡིད་ལ་གནས་པར་མཛོད་དེ་ཟེར་ནི་རེད། ད་འོན་ཀྱང་དེ་རིང་ནངས་ཁ་གཅིག་གི་དེ་གི་རྩོམ་ཟིག་བྲིས་བཏང་ནི་ཡིན་གྱི་ན། ད་དེ་ཕལ་ཆེར་ཚིག་སྐྱོན་ཡོད་ཟེར་གྱི་རེད། དེ་རྒྱུ་མཚན་གང་རེད་ཟེར་ཐ་ཚོ་ངང་བའི་བུ་མོ་ཐམས་ཅད་དཀར་ཟེར་ན་ངང་བའི་བུ་མོ་ཡོངས་རྫོགས་དཀར་རོ་རེད་ཟེར་གོ་གི་ཡོད་གི་ཟེར་གི་ཡོད་གི་ད་དེ་མོ་ཟེར་གྱི་རེད། འོན་ཀྱང་ཆི་ཟེར་གྱི་རེད། ད་སྔོན་མ་གི་གཅིག་ཆི་ཟེར་ན་ད་ལོ་ཙཱ་བ་དེ་དང་གི་སྤོབས་པ་རེད། ད་ཚིག་སྡུད་རྒྱག་སྟངས། ད་ཚིག་སྡུད་ཟེར་ན་ཆོག་གི་འཕྲེད་སྡུད་ཟེར་ན་ཆོག་གི་དེ་མོ་ཚིག་སྡུད་རྒྱག་སྟངས་རེད། ཚིག་སྡུད་རྒྱག་སྟངས་དེ་དེ་རིང་ནངས་ཁ་ཅིག་བརྡ་སྤྲོད་བྱ་དེའི་ནང་ནས་དེ་འདྲ་དེ་མོ་གསལ་བོ་མ་རེད། དེ་འདྲ་གསལ་བོ་མ་རེད། ད་དཔེར་ན་རཱ་མ་ན་གི་ནང་གི་འདི་རེད། ཟློས་གར་སྙན་ཚིག་རོ་འཛིན་དང་། བྲལ་བའི་སྐྱེ་བོའི་སྐུ་ཀ་དེ། དེ་ལྟ་བས་ན་ཀླུ་སྙན་དག། འདོད་པ་དབྱངས་ཅན་མགྲིན་པར་བསྟེན་ཟེར་ད་དེ་མོ་བཟོ་ནི་རེད། ཟློས་གར་དང་སྙན་ཚིག་ཟློས་གར་དང་སྙན་ཚིག་དེ་རོ་འཛིན་ལ་བྲལ་ད་ནོ། རོ་འཛིན་གི་སྟེང་ལ་ཟློས་གར་དང་སྙན་ཚིག་མེད་ནོ་ད་ད་ཟེར་ན་ཆོག་ནི་རེད། ཟློས་གར་སྙན་ཚིག་རོ་འཛིན་དང་བྲལ་བའི་སྐྱེ་བོའི་སྐུ་ཀ་དེ། ཟློས་གར་དང་སྙན་ཚིག་དེ་རོ་འཛིན་གི་ལ་ཁ་ན་མེད་ན་རོ་འཛིན་དང་བྲལ་ད་ནོ་དེ་ལྐུགས་པ་རེད། དེ་ལྟ་བས་ན་ད་ཀླུ་སྙན་དག་ཟེར་གི་ད། ཀླུ་སྙན་དག་ཟེར་ན་འོ་ན་ཀླུ་ཟེར་གོ་ནི་རེད་ལ། ད་དེ་མོ་ཟེར་ར་ཆུར་ཐང་གི་མ་རེད། ད་སྙན་ངག་ལ་སོགས་པ་ད་མང་བོ་ཟིག་འདུག་གི་ཟེར་གྱི་རེད། དེ་ལྟ་བས་ན་ཀླུ་སྙན་དག་ཟེར། འོ་ན་ཀླུ་སྙན་མོ་ཟེར་གོ་ནི་རེད་ཟེར་དུས་ཟེར་ཉན་གོ་ནི་མ་རེད། ད་སྐབས་དེ་དུས་ན་ང་ད་ཀླུ་ལ་སོགས་པ་སྙན་ངག་ལ་སོགས་པ་ད་མང་མང་ཟེར་གྱི་རེད། འོ་དེ་ཀོ་དེ་ལྟ་བས་ན་ཀླུ་སྙན་དག་འདོད་པ་དབྱངས་ཅན་མགྲིན་པར་བསྟེན་ཟེར་ནོ། དེའི་སྐབས་དེ་ན་ར་ད་གི་ཟློས་གར་དང་སྙན་ཚིག་རོ་འཛིན་དང་བྲལ་ལས་བསྡད་ནོ་གི། དེ་མོ་གི་རོ་འཛིན་ད་ཟློས་གར་སྙན་ཚིག་རོ་འཛིན་གི་ལ་ཁ་ན་མེད་ནོ་ཟེར་ནོ་གི་དེ་མོ་གི་བཤད་ཚིག་ཟེར་ར། ཟློས་གར་སྙན་ཚིག་གི་རོ་འཛིན་བྲལ་ལས་བསྡད་ནོ་གི་མྱི་ཟེར། གཟུགས་སུ་བཀོད་བཏང་ར། དེ་མོ་གི་ད་གོ་བ་ལེན་སྟངས་གཉིས་ཡོད་གོ་ནི་རེད། དེ་ལྟ་བས་ན་ར་ཅིག་རང་ཆི་ཟེར་གྱི་རེད། ཅིག་ཚིག་སྡུད་རྒྱག་སྟངས་ར་གོ་བ་ལེན་སྟངས་ལ་ཁ་ནས་དེ་སྙན་ངག་གི་ཅིག་ཆི་ཟེར་སྙན་ངག་པ་ཅིག་སྤོབས་པ་ཆེན་པོ་ཅན་དེ་མོ་ཟིག་མིན་ན་དེ་གི་འབྲི་ཐུབ་གོ་ནི་མ་རེད། དེ་རིང་ནངས་ཁ་ཨ་ཆེ་འདྲ་བོ་ས་ཚོ་ད་འཕྲེད་རེད་འཕྲེད་དམ་འཕྲེད་ར་འདི་མང་རྒྱུ་མང་སོང་ཡིན། སྡུད་རྒྱག་མ་ཐུབ་པ། དེའི་སྟབས་ཀྱིས་ར་ངས་བལྟས་ན་ཅིག་གནད་དོན་མང་ཡོད་གི་བསམ་གི། དཔེར་ན། དེ་གཅིག་རེད། དེ་ནས་ད་དཔེར་ན་ཡང་འདིར་དགེ་སྟོང་ཚང་གི་དཔེར་ན་ཆི་ཟེར་གོ་གི་ཟེར་ན་སྒོ་སྲུང་རྒྱ་སྟག་གཞོན་ནུ་མ་ཟེར། སྒོ་སྲུང་རྒྱ་སྟག་གཞོན་ནུ་མ་ཟེར་ན་སྤྱིར་བཏང་གི་སྟག་ལྟ་བུ་ཟིག་མཚོན་ན་ད་སྟག་མོ་ཆུང་ཆུང་ཟིག་གོ་ནི་ན་ཆོག་གི། དེ་མོ་ཟིག་ཅིག་སྟག་ཟིག་ག་གཞོན་ནུ་མ་དེ་སྦྱོར་ས་ཡོད་མ་རེད། སྤྱིར་བཏང་ཟིག་ན་ཡང་དེ་མྱི་ཡིན་ན་གཞོན་ནུ་མ་སྦྱོར་གོ་ཁ། རེད། དེ་དཔེར་ན་དེ་ན་སོང་ཡིན་འདི་གཞོན་ནུ་མ་ཟིག་མི་ཟེར་གི་མོ། ཟེར་ནི་མ་རེད། མ་མོ་གཞོན་ནུ་མ་ཟིག་མི་ཟེར་གི་མོ། ཟེར་གོ་ནི་མ་རེད། དེ་ཟེར་གོ་ནི་མ་རེད་ན་སྙན་ངག་གི་སྤོབས་པ་གི་ད་སྐབས་དེ་ཆི་སྙན་ངག་པ་ཡིན་ན་ཆོག་གི། ད་མཚན་ཉིད་རིག་པ་མཁན་ཡིན་ན་ཆོག་གི། སྐབས་རེ་ད་གི་ད་རྩོམ་དེ་བྲིས་སོང་ང་ད་སྤོབས་པ་ར། ད་སྤོབས་པ་དེ་ཅིག་སྙན་ངག་མེ་ལོང་མ་སྐབས་དེ་བཤད་གོ་ནི་རེད་མོ། སྤོབས་པ་ཕུན་སུམ་ཚོགས་པ་ཟིག་ལོ་སུ་དེ་བཤད་གི་ར་ནི་དྲ་ར། དེ་གི་ད་སྒོ་སྲུང་རྒྱ་སྟག་གཞོན་ནུ་མ་དེ་ཟེར་ནི་རེད། དེ་ནས་ཅིག་དགེ་འདུན་ཆོས་འཕེལ་གི་ད་གི་ཀླུ་སྒྲུབ་དགོངས་རྒྱན་ནང་ན་སྟག་གི་ཆུང་མ་ཟེར་དེ་བཤད་གོ་ཁ། དེ་ན་དཔེར་ན་ཨ་ཅེ་དེ་རིང་ནངས་ཁ་སོང་ཕག་གི་ཆུང་མ་ཟེར་ན་གོ་ཅི་ཟེར་ར་མོ་ད། རེད་རེད་རེད། དེ་ཟབ་གི་ད་འདི་ཕྱོགས་གཅིག་ནས་ཟེར་རྒྱུ་རེད་ཅིག་སྤོབས་པ་ཟིག་རེད། ངས་ཁ་སང་ཅིག་སྙན་ངག་པའི་སྤོབས་པ་ཟེར་གོ་ནོ་དེ་མོ་སྐོར་ཟིག་བཤད་གོ་ན་ད། དེ་མོ་ཟིག་རེད་ཡ་ད། ཨོ་དེ་རེད་དེ་རེད་དེ་རེད། ད་ངས་ཁ་སང་ད་གསལ་བོ་གོ་མ་སོང་ཡ། རེད་རེད། བར་དུ་ནས་ང་ཅིག་ཟིག་མ་ཁུ་མ་དེ་གི་གསལ་བོ་གོ་མ་སོང་། ད་དེ་རིང་ཡང་ཁ་བརྡ་ཟིག་ནས་ཐོན་ཐལ། ད་ད་ཧྲ་གི་ཡ། ད་ཅི་ད་རུང་ད་རུང་ད་རེད་ཡ། ར་མ་ནི་འདི་རྟོགས་བརྗོད་གི་ནང་ད་འདི་མོ་ཟིག་ཡོད་ནི་རེད། བློ་བཟང་གཞལ་མེད་ཁང་། བློ་བཟང་གཞལ་མེད་ཁང་བཟང་དུ་ཚུད་ནི་རེད། བློ་བཟང་རིན་ཆེན་ཁང་བཟང་དུ་བསོད་ནམས་རིན་ཆེན་ལ། བློ་བཟང་གཞལ་ཡས་ཁང་བཟང་། བློ་བཟང་གཞལ་མེད་ཁང་བཟང་དུ་བསོད་ནམས་རིན་ཆེན་ལ་ཆགས་ཏེ། བདག་ཉིད་ལ་ནི་སྙིང་ཉེ་བ། སངས་རྒྱས་དབང་གི་རྒྱལ་པོར་འདུད། ད་དེ་མོ་ཟིག་མོ། དེ་ཡིན་ན་ར་ཅིག་བློ་བཟང་གཞལ་མེད་ད་ཡིན་ཁ་ཟིག་རེད། གསལ་བོ་མི་ཤེས་གི་ར། བློ་བཟང་གཞལ་མེད་ཁང་བཟང་དུ་བསོད་ནམས་རིན་ཆེན་ལ་ཆགས་ཏེ། བདག་ཉིད་ལ་ནི་སྙིང་ཉེ་བ། སངས་རྒྱས་དབང་གི་རྒྱལ་པོར་འདུད་ཟེར་གོ་ནོ་སྐབས་དེ་ར། དེ་ར་ཡང་འགྲེལ་སྟངས་ཆ་གཅིག་བྱུང་འགྲོ་ནི་རེད་མོ། བློ་བཟང་ཟེར་གོ་ནོ་ད་དཔེར་ན་ཅིག་རྗེ་ཙོང་ཁ་བ་ལྟ་བུ་དེ་མོ་མཚན་སྒྲ་དང་བཅས་པ་དེ་གི་ངོས་འཛིན་གྱི་འདྲ་འདྲ། དེ་མ་ཡིན་པར་སངས་རྒྱས་བཅོམ་ལྡན་འདས་ལ་ངོས་འཛིན་གྱི་འདྲ་འདྲ། འདི་དེ་ལྟ་བུ་དེའི་རྒྱུ་མཚན་ཆི་ཟིག་ག་དེ་མོ་འགྲེལ་ལུགས་གཉིས་གསུམ་ཐོན་ཐང་ཟེར་ན་ད། ཚིག་སྡུད་རྒྱག་རྒྱུ་ར་ཟེར་ན་ཆོག་གི། ད་ཚིག་སྡུད་ཡིན་ན་ཆོག་གི། འཕྲེད་སྡུད་ཡིན་ན་ཆོག་གི། གང་ལྟར་དུ་མང་བོ་རྒྱབ་ཐང་ནོ་གང་གི་ད་དེ་ལྟར་ཕྱོགས་གང་ཡིན་ན་ར་འགྲེལ་ཚ་འགྱོ་ཡི་ཟེར་གྱི་ར། དེ་མོ་ཟིག་གི་ལོག་སོང་། ད་ད་ཤི་གོང་ནས་ཡིན་གྱི་ན། ཆི་ཟེར་གྱི་ར། གདོང་བཞི་གདོང་གི་པད་ཚལ་གྱི། ངང་བའི་བུ་མོ་ཐམས་ཅད་དཀར། ཐམས་ཅད་ངང་བའི་བུ་མོ་ཐམས་ཅད་དཀར་ཟེར་ན་ངང་བའི་བུ་མོ་ཡོངས་རྫོགས་དཀར་རོ་རེད་དེ་ཟེར་ན་ད་མི་ཆོག་རྒྱུ་ཡོད་མ་རེད། འོན་ཀྱང་སྙན་ངག་པ་ཟིག་ཡིན་ན་ད་ཚོ་ངང་བའི་བུ་མོ་ཀུན་ཏུ་དཀར་རོ་ཡིན་ནོ་གི་དབྱངས་ཅན་མ་དེ་ད་ཁོ་ཡིད་ལ་རིང་དུ་གནས་པར་མཛོད་ཅེས་ད་ལས་ད་དེ་གོ་བ་ལེན་གྱི་ཡིན་ནི་རེད། ད་ཚིག་ཡར་མར་ཅིག་དེ་ད་དབྱངས་ཅན་མ་ཁོ་ནས་མཆོད་རྒྱུ་ལས་ནི་དེ་ཤེས་འགྱོ་ནི་རེད། ངང་བའི་བུ་མོ་ཡོངས་རྫོགས་དཀར་རོ་ཟེར་ན་ད། དེ་མོ་ད་མེད་ཁ། ངང་ཡོད་མོ་ཡོངས་རྫོགས་ཟིག་གོ་བ་ལེན་ས་ཟིག་མེད་ཁ། དེ་ཁོ་ད་ངང་ཡོད་མོ་གཅིག་ཡིན་ནོ་དེ་གོ་བ་ལེན་གྱི་ཡིན་ནི་རེད། དེ་ད་གོ་འདི་མོ་གི་ད་སྤོབས་པ། གཞན་པའི་དུ་ད་ལྟར་ཡོད་ཀྱི་མ་གོ་ན་ཁྱོད་སྡུག་གྱོང་རེད། ད་ད་ཟིག་བཏང་ནི་སྐབས་དེ་ད་ཟིག་བཏང་ནི་དེ་སྤོབས་པ་ཟིག་རེད། ཁྱོད་ཡིན་གྱི་ན་འོ་ད་ཡིན་ན་མིན་ན་གོ་གི་འཇོག་དགོས། གོ་གི་འཇོག་དགོས་ན་ད་ངང་ཡོད་མོ་ཐམས་ཅད་ཀར་ད་ཟེར་ཉན་གྱི་མ་རེད། དེ་མི་སྲིད་ར། ད་ངང་ཡོད་མོ་ཧྲིལ་གྱིས་ཀར་ཟིག་བཏང་ན། ཧྲིལ་གྱིས་ཟེར་ནོ་ར་ཐམས་ཅད་ཟེར་ནོ་གཉིས་ཀ་ད་ཁྱད་པར་ཡོད་ཁ་མེད་གི། ད་སོ་ད་སྐབས་འདི་དང་ཁྱད་པར་མེད་ཟེར་གི་ར། ཕྱོགས་ལ་ལ་ནི་ད་ངེས་པར་དུ་ཐམས་ཅད་ཟེར་དགོས་ས་དེ་ཡོད་ཟེར་ད། དེ་སྟབས་ཀྱི་དེ་མོ་གི་སྤོབས་པ་གི་མེད་ལ་ད་དང་ཡིན་ན་གཅིག་མི་ཉན། ད་ཀློག་པ་པོ་ལ་བསྟུན་དྲགས་པ་ཡིན་ན་ཡང་ན་དོ་ཡོད་གི། འདི་ནས་གཞན་པ་ཟིག་ཟེར་གོ་ནི་རེད། ད་ཡང་ཁ་བརྡ་གོ་ནོ་བར་འདི་ནས་འདྲི་རྒྱུ་ཟིག་ཡོད་ནོ་ཟེར་ན་ཆོག་གི། ཡང་ན་ཅིག་འདྲི་ན་འདོད་ནོ་ཟིག་ཡོད་ནོ། ད་ལྟ་བུར་ཟིག་ལ་ལ་གི་སྙན་ངག་གསར་བ་ར་སྙན་ངག་གསར་བ་ཟིག་དེ་མོ་ཡོད་གི་ན། རེད། སྙན་ངག་གསར་བ་བཤད་གོ་ད་ཚོ་ད། གསར་བ་ཡིན་དགོས་ན་ད་ནང་གི་བརྡ་ཐ་སྙད་ན་ཆོག་ད་བརྡ་ཆད་ཀྱི་ཐ་སྙད་འདི་རིགས་ག་གི་སྟེང་ན་ཅིག་གསར་བ་ཕལ་ཆེར་ཡིན་དགོས་ཀྱི་རེད་པ། ད་ཡིན་ནི་པ་ཟིག་དེ་གི་ཁ་བརྡ་གོ་ན་ཡོད་གི་མོ། ད་རང་གི་གམ་ན་ར་ཡོད་གི། དེ་ན། ཡང་ང་ཅིག་འདི་གི་འདང་ཟིག་བརྒྱབ་ན་རང་མོས་སྙན་ངག་ལྟ་བུ་ཡིན་གྱི་ན། ད་རང་མོས་སྙན་ངག་གི་ཅིག་ཚབ་མཚོན་ལྟ་བུ་འཇོག་གོ་ནོ་ད་གླིང་བསྲེས་རྦབ་ཆུ་ཅན་གོ་རེད་ལ། གླིང་བསྲེས་རྦབ་ཆུ་འདྲ་ཟིག་ཡིན་གྱི་ན་ཁི་གི་ད་དེ་གི་ད་བརྡ་ཆད་དང་ཐ་སྙད་ཁོ་ན་སྟེང་ནས་སོང་ན་ད་དཔེ་འཇོག་རྒྱུ་ན་ལང་ཚོ་ཟེར་གོ་ན་ཡང་ད་དང་བ་ཟིག་གི་ཡོད་གི། ཤེས་གི་ཡི་གེ་གི་གོ་མྱོང་ཟིག་རྦབ་ཆུ་ཟེར་ན་ཡང་ད་རེད། ད་གོ་མྱོང་ཟིག་ཡོད་གི། དེ་ནས་སྔོ་ཞིང་སངས་པའི་ནམ་མཁའ་ཡིན་ན་སྔོ་ཞིང་སངས་པ་ན་ཡོད་གི། ནམ་མཁའ་ན་ཡོད་གི། ད་ཅིག་ནས་ཚེ་འགྲོ་ད་ས་འོག་གི་རི་མོ་ཟེར་གྱི་ན་ར། ད་ས་འོག་ར་ཡོད་གི་ར། ད་ས་འོག་གི་རི་མོ་ཟེར་ན་ར་ཁ་རི་ཡི་གེ་ཤེས་གི། རེད། དེ་ན་ཅིག་དེ་མོ་ཟིག་གི་སྟེང་ནས་འཇོག་གོ་ན་ར་ཡང་ན་ཅིག་གསར་བ་ཟེར་གོ་འདི་ཆི་ཟིག་གི་སྟེང་ནས་འཇོག་གོ་ནི། དེའི་ཐད་ནས་ཁ་བརྡ་ཟིག་ཡང་ཐུང་ཐུང་ཟིག་ན། རེད་རེད་རེད། འོ་དེ་ད་ལྟ་བར་དུ་དེ་མོ་གི་ཆི་ཟེར་གོ་ན་ར་ཅིག་བསམ་བློ་གཏོང་མཁན་འདྲ་ཡོད་ས་རེད་དྲ། ད་ལྟ་ངས་བལྟས་ན་འགྲིག་གི་མེད་གི་ཟེར་གྱི་རེད། འོ་འགྲིག་གི་མེད་གི་ཟེར་རེད། ད་སྙན་ངག་འདི་ཕྱོགས་གླང་གི་མཁས་པ་ཟིག་གིས་བཤད་ལོ་ལ། ད་ངས་དེ་བརྗེད་སོང་ཟིག་ར། སྙན་ངག་ཟེར་གོ་འདི་སྐབས་འདི་ད་ཐ་སྙད་ཀྱི་ཁྲོད་ཀྱི་ཆེས་ཐག་ཉེ་ནོ། ཡང་ན་ཕ་མ་བུ་ཚ་ཡིན་ན་ཆོག་གི། ཅིག་སྤུན་ཡིན་ན་ཆོག་གི། མཐོ་རིས་ད་ནོ། ཁ་དཀར་རིས་ད་ནོ། དེ་ཆོ་འཁྱམ་མི་ད་ནོ། དེ་མཉམ་གཅིག་ག་ཐུག་གི་བཞག་ཐུབ་ན། ད་གཟོད་ད་བྲོ་བ་མ་འདྲ་ཐོན་ཟིག་དཔེར་ན་ཅིག་དེར་ཡ་ད་ཨ་མ་ཟིག་གི་ཞ་ཡི་ཟིག་བོར་སོང་ཟིག་ལོ་མང་ང་ཟིག་འགོར་སོང་ཟིག་དཔེར་ན་ཟེར་གྱི་རེད་གོ། དཔེ་བཞག་ནི་རེད། ད་ནི་དེ་གཉིས་ཀ་མཉམ་གཅིག་ག་ཐུག་གི་བཞག་ཐུབ་ན། ད་ཁིར་གཉིས་ཀྱི་བར་ནས་དེ་བརྩེ་བ་ཁྱད་པར་ཅན་ཟིག་འཁྲུངས། ད་ནི་དེ་རྣམ་འགྱུར་ཡིན་ན་ར་མ་འདྲ་བ་ཟིག་ཐོན། ད་ངུ་ངག་ལ་སོགས་པ་དེ་མོ་ཟིག་བྱུང་རྒྱུ་ག་མ་འདྲ་བ་གི་ད་ཅིག་བྲོ་བ་ཁྱད་པར་ཅན་ཟིག་ཡོང་རྒྱུ་ག་དཔེ་དེ་བཞིན་དུ་ད་སྙན་ངག་གི་ཁྲོད་ན་ར་ཅིག་ཕ་མ་བུ་ཚ་ཡིན་ན་ཆོག་གི། དེ་ནི་སྤུན་ཡིན་ན་ཆོག་གི། དེ་མོ་གི་ཅིག་ཁ་འཐོར་ཡ་འཐོར་གི་གྱུར་ཡི་ད་ནོ་གི་དེ་དག་མཉམ་གཅིག་ཏུ་ཐུག་གི་འཇོག་མཁན་ད་སྙན་ངག་པ་ཡིན། དེ་ཟེར་གོ་གི་མོ། རེད་རེད། དེ་མོ་ཟིག་ཟེར་གི་ཡོད་གི། ད་དེ་མ་གཏོགས་ད་གསར་བ་ཟིག་ཡིན་དགོས། ཅིག་སྔོན་ཆད་མེད་ནས་ཅིག་བརྡ་ལོག་པ་ཟིག་ཡིན་དགོས་ཟེར་ན་ད་འགྲིག་གི་ཡོད་ཀྱི་མ་རེད་འདོད་གི། ད་ལོ་ད་ནས་བརྩིས་ཏེ་ལོ་500་600་གི་གཞུག་ནས་ར། ད་འཁོར་བ་ཟེར་རྒྱུ་མ་གཏོགས་བར་འཁོར་ཟེར་རྒྱུ་མ་རེད། ད་སྔོན་ཆད་གཞན་པར་བཤད་མྱོང་བ་མོ། ད་གངས་རི་ཟེར་རྒྱུ་མ་གཏོགས་རི་གངས་ཟེར་རྒྱུ་མ་རེད། དེ་སྟབས་ཀྱིས་ད་དེ་གི་བཤད་ན་ད་འགྲིག་གི་ཡོད་ཀྱི་མ་རེད། བསམ་ཚུལ་དེ་ཡིན། དེ་རིང་ནངས་ཀ་ལ་ལས་དེ་མོ་གི་འདང་རྒྱག་གི་ཡོད་ས་རེད་དྲ་ར། ད་ཧ་ལམ་འགྲིག་གི་མེད་གི། ཨོ་དེ་རེད། ད་དེ་མོ་ཡོད་གི། ད་རེད། ངས་གོང་ན་བཤད་གོ་ནོ་ཟེར་གོ་ནོ། ཨོ་ལེ་ཨོ་ལེ། ད་ཁྱོད་དཔེར་ན་རྟ་མཆོག་ལྟ་བུ་ཟེར་ན། ད་རྟ་མཆོག་གང་ཡིན་ན་རྟ་མཆོག་ཟེར་རྒྱུ་མ་གཏོགས་ད་མཆོག་རྟ་ཟེར་དེ་མོ་དེ་ཟེར་ན་ནང་དུ་མེད་གི། རེད་རེད་རེད། དེ་མོ་ཟིག་ཡིན་གྱི་རེད། ཨོ་ད་ལྟ་རེད། རྩོམ་རིག་གསར་བ་ཟེར་གི་ནོ་ལ། ད་གི་ཡང་ད་ཆི་ཟེར་ན་རེད། འདི་བཤད་ལས་ཡོང་ན། ཡང་ད་བར་གི་ཆུ་གི་སྙན་ངག་གསར་བ་ཟེར་གོ་དེ་ཡང་ན་ཅིག་རང་མོས་སྙན་ངག་འདི་གི་སྐོར་ནས་ཡང་ད་ལ་ལ་གི་བཤད་ན། རང་མོས་སྙན་ངག་ཟེར་གོ་ནོ་དེ་ད་ཅིག་ད་སྔོན་མ་དང་མི་འདྲ་བ་གི་ཁིར་གི་ད་ནང་གི་བརྡ་ཆད་ན་རེད། ནང་གི་ཐ་སྙད་ན་རེད། དེ་ཅིག་གསར་བ་གསར་རྐྱང་ཟིག་ན་རེད། ད་ཅིག་དེ་མོ་གི་རྣམ་པ་ཁ་རེ་ཁྱད་པར་ཅན་མེད་གི། ད་དེ་དང་མ་གི་སྔོན་ཟིག་གི་ཡོད་ནོ་གི་མགུར་གླུ་ཙམ་པོ་རང་གི་དཔེ་འཇོག་རྒྱུ་ན་ཅིག་ད་གི་ཨ་བ་གཉིས་གཉིས་ཅན་པོ་དེར་མོ། ཤ་རུ་རུ་ན་དུང་གི་རྩེ་རིང་ཅིག་ཡི་རུ་ན་ལྷམ་ཅིག་གོང་ལ་དུང་པར་དུ་བྱམས་པོ། ད་དེ་འདྲ་འདྲ་ཡིན་ན། དེ་མ་ཡིན་པ་གི་ཡང་ཅིག་ད་དེ་མོ་མང་ཡོད་གི། རེད། དཔེ་འཇོག་རྒྱུ་ན་ད་ཅིག་ད་བར་གི་ཡིན་རྒྱུ་ན་ཡང་སྙན་ངག་གི་ན་ཇ་མ་གི་སྐོར་ནས་ར་འདི་ད་དང་མ་གི་དཔེ་འཇོག་རྒྱུ་ན། ད་ང་དྲིན་ཆེན་སློབ་དཔོན་ཐོན་མི་ངས་ཟེར་གོ་ནོ་འདྲ་འདྲ་དེ་མོ་ཡོད་གི་མོ་ན། རེད་རེད། ཁོང་མཁས་པ་བྲམ་ཟེ་ལི་བྱིན་ལ་ཡི་གེ་ཡི་ཚུལ་གྱི་མི་གི་ཟེར་གྱི་ནི་དེ་མོ་ཡོད་གི། ད་ཅིག་དེ་མོ་གི་ནང་ན་ནི་དང་མ་ཟིག་གི་ཅིག་ཚིག་རྐང་རིང་ཐུང་ར་དེ་ཡོད། བར་ཆད་འདྲ་འགྲོ་ཡོད་ནི་ཚིག་རྐང་གཅིག་རིང་ན་གཅིག་ཐུང་ནི་གི་དེ་མོ་གི་འབྲི་སོང་ལ་འགྲོ་ངན་ཟིག་གི་ཡོད་གི། ད་དེ་ནང་གི་ཡང་རང་མོས་སྙན་ངག་གི་ད་བར་འབྲི་གོ་ནོ་གི་ནང་གི་བརྡ་ཆད་འདྲ་ཐ་སྙད་འདྲ་དེ་མང་ང་ཟིག་ད་ཅིག་སྔོན་མ་མེད་ནི་ཟིག་དེ་མ་རེད། ད་རྩོམ་ལུས་ན་ར་ཁིར་གི་ཡོད་གི། ད་དེ་ཁུ་གི་ཡི་གེ་གི་ད་ད་བར་འགྱིས་ན་ད་རང་མོས་སྙན་ངག་ཟེར་གོ་ནོ་དེ་ཅིག་ཁི་རེ་གི་རང་རྐྱ་ཐུབ་པ། ཡི་གེ་གི་ཁས་ལེན་པ་འདི་མོ་གི་ཅིག་གོ་དོན་འདྲ་འགྲོ་ཟེར་གོ་ནི། འདི་མོ་ཟིག་ད་ཕལ་ཆེར་ཐུན་མོང་གི་ཁས་ལེན་ཟིག་འཇོག་གི་མེད་གི་པ། དེ་ཡིན་ན། ཁྱོད་བལྟས་ན། རེད་རེད་རེད། འདིའི་སྐོར་ནས་ཡང་ཁ་བརྡ་ཟིག་ཡིན་ན། རེད་རེད། བསམ་ཚུལ་འདི་ཅི་འདུག་སྙན་ངག་ཟེར་གོ་ནོ་འདི་ད་གཙོ་བོ་ཁོ་ཉམས་སུ་མྱོང་བྱ་ཟིག་རེད། ཉམས་སུ་མྱོང་རྒྱུ་ཟིག་རེད་ཟེར་གྱི་རེད། ད་ངས་བཤད་ན་ཟིག་ནི་གོ། ཉམས་སུ་མྱོང་རྒྱུ་ཟིག་ཡིན་ན་ད་ཉམས་སུ་མྱོང་བ་བོ་གི་མྱོང་མ་ཐུབ་ན། ད་ལྟ་སྐད་ཆའི་བཤད་ལས་ད་བཏང་ངས་ འདི་མོ་ཟིག་རེད་ཟེར་དེ་ལས་དེ་ར་འཕྲོད་རྒྱུ་ཟིག་དཀའ་གི། དེ་མོ་ཟིག་ཡིན་གྱི་རེད་བསམ་གི། ད་གོང་ནས་ཅི་བཤད་གོ་ནོ་དེ་རང་མོས་སྙན་ངག་ད་ད་ལྟའི་ལོ་འདི་མོ་ཟིག་འགོར་སོང་ཟེར་གོ་ནོ་ད་ད་རུང་ར་ད་མང་བོ་ཟིག་གི་དེ་བརྡ་འཕྲོད་གི་མེད་ནི། ཁས་ལེན་གི་མེད་ནི། དེ་ཅིག་སྒྲུབ་བྱེད་དང་བཅས་པ་ཟིག་ཁོང་ཆོ་མ་བཤད་ཟིག་ད་ཧ་ལམ་དེ་ཟེར་གོ་ནི་ར། ང་དེ་ཟེར་གོ་ནི་རེད། དེ་ཡིན་དང་ན་ད་ངས་འདི་གི་ཟེར་གི་ཡོད། འདི་ལྟར་བཤད་གི་ཡོད། ད་སྙན་ངག་གསར་བ་མཚོན་གྱི་ན་ར་ད་སྲོལ་རྒྱུན་ལས། སྲོལ་རྒྱུན་གྱི་རྨང་ངེས་ཅན་ཟིག་ལ་བརྟེན་ནས་སྐྱེས་ནི་མིན་པ་ཟིག་ཡོད་ནི་མ་རེད་ད། ད་ཟེར་གྱི་རེད་ད། དཔེར་ན། དབྱངས་གསལ་30་མེད་ན་བཀོད་པ་མེད་ཀ། ཡོད་ནི་མ་རེད་ད། ད་ནམ་ཡིན་ན་དབྱངས་གསལ་30་དེ་ལ་བརྟེན་གྱི་ཡིན་ནི་རེད། དེ་གཅིག་རེད། དེ་ནས། སྲོལ་རྒྱུན་གྱི་ཅིག་རྨང་ངེས་ཅན་ཟིག་ཨ་ཆོ་རང་མོས་སྙན་ངག་ཡིན་ན་ཆོག་གི། བཅད་གསར་སྙན་ངག་ཡིན་ན་ཆོག་གི། སྲོལ་རྒྱུན་གྱི་རྨང་ངེས་ཅན་ཟིག་ལ་བརྟེན་ད་ལས་ད་གཟོད་ད་སྙན་ངག་དེ་ཡང་ཁིར་གི་གསར་བ་ཆགས་ཡོད་ནི་རེད། རེད། ངས་དེ་བསམ་གི་ཡོད། རང་མོས་སྙན་ངག་ལ་ཡང་གསར་བ་ཆགས་ངེས་པར་དུ་ཡོད་ནི་རེད། དེ་བསམ་གི། ད་དཔེ་བཞག་ན། ད་དཔེ་དེ་ངས་གཞན་པ་ནས་འཇོག་མྱོང་བ་ར། དཔེ་བཞག་ན། མི་ལ་རས་པ་མྱང་ཚ་དཀར་རྒྱན་འདུག་རེད། མི་ལ་རས་པ་མྱང་ཚ་དཀར་རྒྱན་ན་མཆེད་ནི་རེད། མི་ལ་རས་པ་མྱང་ཚ་དཀར་རྒྱན་ནས་འཕོས་ནི་རེད། ད་སླ་མོ་བཤད་ན་མི་ལ་རས་པ་མྱང་ཚ་དཀར་རྒྱན་གི་ཁོག་ནས་ཡོང་ནི་རེད། རེད་རེད། དེས་ན་ད་ཆི་ཟེར་གི་རེད། མི་ལ་རས་པ་ཟེར་གོ་ནོ་དེ་མྱང་ཚ་དཀར་རྒྱན་གི་ཁོག་ནས་ཡོང་ནི་རེད། ད་མི་ལ་རས་པ་མེད་ཁི་དེ་ཟེར་ན་མི་འགྲིག་གི། མི་ལ་རས་པ་མི་ལ་རས་པ་ཡོང་ཁོ་ཐག་རེད། རེད་དྲ་ར་མྱང་ཚ་དཀར་རྒྱན་མེད་ན་མི་ལ་རས་པ་མེད་ཁི་ད། མི་ལ་རས་པ་ཟེར་གོ་ནོ་དེ་མྱང་ཚ་དཀར་རྒྱན་ངེས་པར་དུ་འབྲེལ་འདུག་གི། རེད་རེད། ད་སྐབས་འདི་ཆི་མོ་ཟིག་རེད་ཟེར་ན། མྱང་ཚ་དཀར་རྒྱན་དེ་སྲོལ་རྒྱུན་གི་ཁ་པར་དེ་མོ་ཟིག་རེད། མི་ལ་རས་པ་ད་གསར་བ་གི་སྙན་ངག་གསར་བ་གི་ཁ་པར་དེ་མོ་ཟིག་རེད། རེད་རེད། དེ་ཡིན་ན་ད་དེ་གཉིས་ཀྱི་ལ་ཁ་ན་མི་ལ་རས་པ་གཅིག་ལྟ་རྒྱུ་ན་མི་ལ་རས་པ་གི་གཤིས་ཀ་གི་ཆ་ཡིན་ན་ཆོག་གི། སྐྱེ་འབྲས་གི་ཆ་ཡིན་ན་ཆོག་གི། དེ་མྱང་ཚ་དཀར་རྒྱན་ན་རིག་ས་མང་གི་རེད། མི་རིག་ས་མང་། མི་རིག་ས་ཞིག་མང་གི་རེད། རེད། མི་རིག་ས་དེ་ཡོད་ནོ་གི་ཆ། མི་རིག་ས་མང་བོ་ཟིག་ཡོད་ནོ་གི་ཆ་དེ་ནི་ད་ད་གཟོད་ད་མི་ལ་རས་པ་ཟིག་ཅིག་ཁ་ཁ་ཐོན་ནི་རེད་ལ། རེད་རེད་རེད། དེ་མོ་ཟིག་དེ་ན་ད་སྲོལ་རྒྱུན་གི་ཆ་ཡོད་གི། སྲོལ་རྒྱུན་གི་ཆ་དང་ལྡན་པ་རེད་ཟེར་ད་ལས་ད་ཅིག་སྔོན་ཆད་གི་ད་བར་གི་སྙན་ངག་ཡང་མེད་གི། དེ་སྲོལ་རྒྱུན་དང་ཨ་འདྲ་མ་ནི་རེད་དེ་ཟེར་ན་ངས་བལྟས་ན་མི་འགྲིག་གི། དེ་ཟེར་བཏང་ན་དཔེར་ན་མི་ལ་རས་པ་ཟིག་ཅིག་མེད་གི། མི་ལ་རས་པ་ཡང་མྱང་ཚ་དཀར་རྒྱན་འདྲ་དེ་ཟེར་བཏང་ཟིག་དཔེ་བཞག་ན། དེ་ཁོ་ད་ཧ་ལམ་འགྲིག་གི་ཡོད་ཀྱི་མ་རེད། དེ་ཡིན་ན་ད་སྙན་ངག་ཟེར་གོ་ནོ་འདི་གཙོ་བོ་ཉམས་སུ་མྱོང་བྱ་ཟིག་ཡིན་པའི་ཆ་ནས་ད། ད་དཔེ་བཞག་ན་ད་ཀ་ར་ལྟ་བུ་ཟིག་ཀ་ར་ད་དཔེ་དེ་སྔོན་མ་རེ་ཡོད་ན་འདྲ། ཀ་ར་ཡིན་ན་ཆོག་གི། བུ་རམ་འཇམ་པོ་འདི། ཅི་ད་ཟ་མ་མྱོང་ནི་ཟིག་ག་འདི་ཞིམ་གི་ཟེར་ན་ད་ར་འཕྲོད་ཀྱི་ཅང་ཡོད་ནི་མ་རེད། བདེན་གི། ར་འཕྲོད་ཀྱི་ཅང་ཡོད་ནི་མ་རེད། བདེན་གི་བདེན་གི། དེ་ཟ་མྱོང་ནི་ཟིག་ག་ཁིར་གི་ཟོས་ནོ་གི་ངས་ཞིམ་གི་ཟེར་ན་ང་གཞན་པ་བཤད་ཤེས་ཅང་མེད་གི། དཔེར་ན་འདི་ཞིམ་གི་དེ་ཟེར་ནོ་མ་གཏོགས་ད་བཤད་ཤེས་ཅང་མེད་གི། ང་གཞན་པ། ཆི་ཞིམ་གི་ཟེར་ན་ཞེ་གི་ཞིམ་གི་ཟེར་ནོ་དེ་མིན་ད་བཤད་ཅང་མེད་གི། ད་མེད་ནི་སྐབས་ལ་ད་ང་བཀོད་པ་ཁེར་ཟིག་ནོ་གང་རེད་ལ་ད་ཁྱི་གཅིག་སོ་སོང་ད། རེད། ཁིར་གི་ཟོས་ཚིག་གི་ད་འོ་ད་ཞིམ་གི་ད་ཟེར། ར་འཕྲོད་སོང་མྱང་བཏང་ར། ད་མ་མྱང་ན་ད་བཤད་ད་གི་ངས་འདི་ཞིམ་གི་ཟེར་ནོ་མ་ནི་ད་ང་བཤད་ཀྱི་གཞན་པ་ཡོད་མ་རེད་ད། དེ་ཁོ་བོ་ད་དེ་དཔེ་བཞག་ན་ད་སྐད་ཆ་གཞན་པ་ཟིག་ཡར་རེ་བཤད་ན་སོ་སོ་རང་གི་རིག་པ་གི་སྤྱོད་ཡུལ་རེད། སྙན་ངག་ཟེར་གོ་འདི་སོ་སོ་རང་གི་རིག་པ་གི་སྤྱོད་ཡུལ་ཡིན་རེད། མྱོང་ན་ད་མྱོང་རྒྱུ་ཡོད་གི། འོན་ཀྱང་དེ་མ་གཏོགས་ད་སྐྱེ་བོ་གཞན་ཟིག་ལ་ད་བརྡ་སྤྲོད་དགོས་ན་ད་སྨྲ་བསམ་བརྗོད་འདས་རེད། ཅིག་ད་སྨྲ་བ་དང་སྨྲ་བསམ་ཀྱང་བརྗོད་པ་ལས་འདས་ཟེར་ན་ཆོག་གི། ད་སྨྲ་བ་དང་བསམ་པ་བརྗོད་པ་ལ་སོགས་ལས་འདས་སོང་ད་ཟེར་ན་ཆོག་གི། རེད། དེ་མོ་ཟིག་རེད། ད་གི་སྲོལ་རྒྱུན་གི་ཆ་ཡོད་ནོ་རྐྱེན་གི་ད་དེ་མེད་གི་ཟེར་ན་མི་འགྲིག་གི་ད། ངས་བལྟས་ན་ད་འགྲིག་གི་མ་རེད། དེ་རེད་དེ་རེད། འདྲ་བ་དེ། ད་རེས་ན་ཞིག་གོ་སྐབས་འདྲ་ཟིག་ཟེར་གོ་ནོ་ཞིག་ཡག་པ་ཟིག་ཡོད་རེད། ད་འདི་གི་ཁ་བརྡ་ཟིག་ད་ནི་ཙིག་ཟིག་ཡིན་ནི་རེད། ཞིག་བཀའ་དྲིན་ཆེ། དེ་ནས་ད་ཁ་པར་ཡོང་གི་ད་ཁྱོད་ག་ན་ར་འབོད་གི་ས་གི་པ་ད་ཙིག་ཟིག་ཁོམ་གི་ར་ཡོད་ཀྱི་མ་རེད། ནང་དོ་ཀྱང་འདི་གི་ཡོང་ཡིན། སྐར་མ་ཙ་ཡེར་ཟིག་ག་ཁ་བརྡ་ཤེས་ཟིག་ན་ད་ང་འདྲི་རྒྱུ་ར་མང་རྒྱུ་རེད་དྲ། ད་ཁྱོད་བཤད་རྒྱུ་ར་མང་ནི་རེད་ན། རེད་རེད། བཤད་རྒྱུ་ར་མང་ནི་དྲ་ཡང་དུས་ཚོད་ལ་ཚ་གང་ར་འགྲོ་ཡོད་ཀྱི་རེད། ད་ཁོམ་གི་ཡོད་ཀྱི་མ་རེད། ད་ག་ཡར་མར་འདྲ་ཁ་པར་ཡོང་གི་ད་ཁོ་ད་ཡིན་ན། ད་མཇུག་མཐར་ཟེར་དགོས་ནི་རེད། ཡང་ང་འདི་ན་རེ་བ་ཟིག་ག་ཆུང་ཆུང་ཟིག་བཤད་རྒྱུ་ནོ། ད་རང་ཉིད་ཀྱི་རྩོམ་རིག་བརྩམས་ཆོས་དེ་ལ་དགའ་བོ་ཡོད་པ། འདི་གི་ཡང་ན་གཞོན་ཟེར་ན་རེད། དེ་མ་ཡིན་པ་གི་ཅི་ཡང་ཤེས་ཡོན་པ་གི་དེ་ན་ད་མང་ང་ཡོད་ཁ། དེ་ཁྱོའི་བརྩམས་ཆོས་ལ་དོ་སྣང་བྱེད་མཁན་གྱི་མང་ང་ཡོད་ཁ། དེ་ཡིན་ན་དེ་རྣམ་པ་ཟིག་ཡིན་ན་ཆོག་གི། ད་ཅིག་དེ་མ་ཡིན་པ་གི་ཅིག་ཡང་གཞན་པ་གི་ཟེར་དགོས་ནི་ད་རང་གི་བཤད་ན་འདོད་གོ་ནི། ད་རང་གི་སྙན་ངག་དེ་ལ་དགའ་བོ་ཡོད་པ། ད་རྩོམ་རྩལ་ལ་གང་ན་དགའ་བོ་ཡོད་པ་གི་མྱི་དེ་ཚོ་ཅིག་ཁ་བརྡ་ཟེར་ན་རེད། ཡང་ན་ཅིག་བསམ་ཚུལ་ཟེར་ན་རེད། རེད། འདི་མོ་གི་ཅིག་སེམས་གཏམ་ཐུང་ཐུང་བཤད་ཀྱི་ན་རེད། འདི་མོ་གི་ག་ཡོད། འདི་མོ་གི་ཡོད་ཀྱི་ན་རེད། ད་དམིགས་བསལ་ཆེན་པོ་མེད་ད། ད་ཅིག་ད་ངས་ཀློག་མཁན་ཐམས་ཅད་ལ་བཀའ་དྲིན་ཆེ་ཟེར་གོ་ད་གཅིག་ཡིན། དེ་ནས་ད་གཉིས། ད་ཆི་ཟེར་གྱི་རེད་གོ། དེ་རིང་ནངས་ཁ་ད་དྲ་རྒྱ་གི་དུས་རབས་རེད། ད་དྲ་རྒྱ་གི་དུས་རབས་ཡིན་ན། ཀློག་མཁན་ཕལ་ཆེ་བ་གི་ད་སྐད་གྲོགས་ཡིན། སྐད་གྲོགས་གི་འབྲེལ་བ་དེ་རེད་ལ། རེད། དེ་ཡིན་ན་ད་ཁོང་རྣམ་པ་གི་ཅིག་རྒྱུན་དུ་ད་བསྟོད་པ་ཡིན་ན་འདྲ་གི། བསྔགས་བརྗོད་ཡིན་ན་འདྲ་གི། བསམ་ཚུལ་འདྲི་རྒྱུ་ན་འདྲ་ཡིན་ན་ཆོག་གི། རྒྱུན་དུ་ད་དེ་མོ་མང་བསྐུར་ཡོང་གི་ཡོད་ནི་རེད་དྲ་ར། ད་སྤྱིར་ཡིན་ནི་ཟིག་གི་ཁོ་ཚོ་ད་ཡང་བཀའ་དྲིན་ཆེ་ཟེར་ན་ཆོག་གི། ཁ་ཅིག་ཅིག་སྐད་ཆ་ཞིག་ཡིན་ཟེར་ཉན་ན་འདོད་ན་ད་བཤད་ན་ཆོག་གི། འོན་ཀྱང་དེ་དུས་ཚོད་མེད་གི། དུས་ཚོད་མེད་ན་ངས་འདི་ནས་ད་ད་ཁོང་རྣམ་པ་ལ་ཅིག་དགོངས་དག་ཞུ་ནི་ཡིན། ད་དེ་མོ་ཟིག་རེད་གོ། ད་དེ་མ་གཏོགས་ད་ང་མང་བཤད་ཀྱི་མེད་ད། ད་ཉེ་ལམ་ནས་སྤྱིར་བཏང་ཁ་བརྡ་འདྲ་འགྲོ་བྱུང་། ད་ ད་ཕལ་ཆེར་ཁྱོད་རྩོམ་མི་དགའ་ནོ་ཟེར་གོ་ནི་ད་དེ་མོ་སྐོར་ར་ཞིག་བརྙན་ལམ་ནས་ད་ཁ་བརྡ་བཏང་ཤེས་གི་མྱོང་གི་ན། མྱོང་གི་མྱོང་གི། ད་འདི་ནས་དེ་མོ་ནས་ཅིག་གཞན་པ་གི་ད་འབོད་སྐུལ་ཡོད་གི། ད་འདི་རླུང་འཕྲིན་འདྲ་འདི་གི་ནང་ཞིག་གོ་ནི་མིན་ནས་བརྙན་ལམ་ན་ལས་གོ་ནི་གི་ལས་རིམ་འདྲ་འདྲ་ད་འདི་སྙན་ཞུ་གི་སྐོར་གི་འདི་མོ་གི་ནང་དེ་བཞིན་དུ་ཕལ་ཆེར་འགྱོ་གི་ར་མེད་གི་མོ་ན། རེད་རེད་རེད། འགྱོ་གི་ར་མེད་གི། ད་ཕལ་ཆེར་ད་ངས་ད་ད་ལྟ་གི་བརྙན་འདི་ཚོ་ད་གསུམ་བཞི་ཟིག་ད་དེ་མོ་ཟིག་ཡིན་དགོས་ཀྱི་རེད་མོ། རེད་རེད། གསུམ་པ་ཟིག་ན་གཉིས་པ་ཟིག་ན་ཞིག་དེ་མོ་ཟིག་ཡིན་དགོས་གི། རེད་རེད། དེ་ན་ཞིག་གི་གོ་སྐབས་ཡོད་གི། ཡ་ཡ། ཡ་ཡ། དེ་ན་བཀའ་དྲིན་ཆེ། ཡ་ཡ་ཡ།